ད་ང་ཚོ་ཕག་ཐོད་གཟིགས་ཤོག་ཨ། འོ་ཡ་ད་འདི་མ་གཟིགས་ཤོག་ཨ། ཁྱེད་ཚོ་འདི་དེབ་དེ་ཤོག་ག་ཚོད་སླེབས་འདུག་ཤོག་29་ནང་རེད་འདུག་ད་འདི་དེབ་དེ། དེ་གཟིགས་ཤོག་ཨ། ད་ང་ཚོ་འདིར་ད། ང་ཚོ་ཅིག་ནམ་རྒྱུན་དུས་རྒྱུན་དུ་བཤད་ཡོང་དུས་དང་། བདེ་བ་ཅན་གྱི་ཞིང་ཁམས་བཤད་བྱས། ང་ཚོ་གང་གས་ཅིག་ད་སྨོན་གནས་ཟེར་ནའི་འདྲ། བསམ་བློ་བཏང་དུས་ཟེར་ནའི་འདྲ། རེ་བ་རྒྱབ་ས་ཟེར་ནའི་འདྲ། ག་ཟེར་ནའི་ལས། བདེ་བ་ཅན་གྱི་ཞིང་ཁམས་ཟེར་ཅིག་ལབ་ཀྱི་ཡོད་རེད་པ། དེ་ལ་སྡུག་བསྔལ་ཡོད་མ་རེད། ན་ཚ་ཡོད་མ་རེད། དཀའ་ངལ་ཡོད་མ་རེད། འཆམ་མ་འཆམ་གྱི་སྐད་ཆ་ཡོད་མ་རེད་བཤད་བྱས། བདེ་བ་ཅན་གྱི་ཞིང་ཁམས་བཤད་ནས། ས་ཆ་རེ་ཞིག་ལོགས་ཀར་ཅིག་ཕར་བྱས་བྱས། དེ་ལ་གཅིག་ཡང་སྤྱི་ཚོགས་རེ་གཅིག་བྱས་བྱས་དེ་ལ་འཚོ་བ་སྐྱེལ་བསྡད་མཁན་གྱི་མི་དང་། དེ་ནས་མང་པོ་ཞེ་པོ་ཅིག་ཡོད་པའི་བཟོ་ཞིག་ང་ཚོས་ཅིག་བཤད་བསྡད་ཀྱི་ཡོད་རེད་པ། ད་བདེ་བ་ཅན་གྱི་ཞིང་གི་བདག་པོ་དེ་སུ་ཆགས་འདུག་ཟེར་ན་རྒྱལ་བ་འོད་དཔག་མེད་ཆགས་བསྡད་ཀྱི་ཡོད་རེད། བདེ་བ་ཅན་གྱི་ཞིང་བདག་འདི་རྒྱལ་བ་འོད་དཔག་མེད་རེད། བྱས་ཙང་ང་ཚོ་རྒྱ་ནག་ནང་ལ་ཡང་ནང་པ་སངས་རྒྱས་པའི་ཆོས་ལུགས་ཚུར་དར་ཡོང་དུས། ཅིག་བསམ་གཏན་པ་དང་དག་ཞིང་བཤད་ནས་གཉིས་དར་བྱས། 禅宗 བཤད་བྱས་བསམ་གཏན་པ་བཤད་བྱས་སྒོམ་རྐྱང་རྐྱང་རྒྱབ་སྡོད་མཁན་གྱི་རིགས་གཅིག་བྱས། 净土宗 བཤད་ནས་དག་ཞིང་པ་བཤད་བྱས། བདེ་བ་ཅན་གྱི་ཞིང་ཁམས་ཀྱི་མདོ། དེ་དང་ཨ་ནི་རྒྱལ་བ་འོད་དཔག་མེད་ཀྱི་གཟུངས་སྔགས་བསགས་བྱས། དམིགས་ཡུལ་ཞེ་དྲག་རྒྱ་ཆེན་པོ་ཟེར་མཁན་མི་འདུག་བ། ཨ་ནི་ཅིག་མ་འོངས་པ་ལ་ཅིག་བདེ་བ་ཅན་གྱི་ཞིང་ཁམས་ལ་སྐྱེ་ཡག་གི་དེ་འདྲའི་གི་བསམ་ཚུལ་བསམ་བློ་བཏང་བྱས་དམིགས་ཡུལ་བཅངས་ནས། ཨ་ནི་ཅིག་རྒྱལ་བ་འོད་དཔག་མེད་ཀྱི་གཟུངས་སྔགས་རྐྱང་རྐྱང་བསགས། ཨ་མི་ཏྭ་བོ་རྐྱང་རྐྱང་བསགས་བྱས་ཨ་མི་ཐོ་ཧྥོ་ཟེར་དེ་རྐྱང་རྐྱང་བསགས་བྱས་སྡོད་ཡག་གི། དེ་འདྲའི་གི་ལུགས་སྲོལ་གཅིག་ཡོད་རེད། དེ་རྒྱ་ནག་ནང་ཤུགས་ཆེན་པོ་ཞེ་པོ་རེད། ཧ་ལས་པའི་ཤུགས་ཆེན་པོ་རེད། ན་མོ་ཨ་མི་ཐོ་ཧྥོ་ན་མོ་ཨ་མི་ཐོ་ཧྥོ་ཟེར་ཅིག་སྐྱོར་ཡག་འདུག་ག་འོ་དེ་བསགས་སྡོད་ཡག་དེ་ཅི་ཞིག་རེད། ད་དེ་ཁྱད་མཚར་ཅིག་རེད། ན་མོ་ཟེར་ཡག་དེ་སཾ་སྐྲྀ་ཏའི་སྐད་རེད། ཨ་མི་ཟེར་ཡག་དེ་སཾ་སྐྲྀ་ཏའི་སྐད་རེད། ཐོ་ཧྥོ་ཟེར་ཡག་དེ་རྒྱ་སྐད་རེད། རྒྱ་སྐད་དང་སཾ་སྐྲྀ་ཏའི་སྐད་གཉིས་པོ་དེ་འདྲེས་བྱས། ཨ་ནི་རྒྱལ་བ་འོད་དཔག་མེད་ཀྱི་གཟུངས་སྔགས་བསགས་སྡོད་ཡག་བཟོ་ཅིག་བྱེད་ཀྱི་ཡོད་རེད་པ། ཕྱེད་ཀ་སཾ་སྐྲྀ་ཏའི་སྐད་ཡིན་པའི་བཟོ་རེད། ཕྱེད་ཀ་རྒྱ་སྐད་ཡིན་པའི་བཟོ་རེད། དེ་འདྲ་རེ་བྱས་བྱས་ཅིག་བཤད་བསྡད་ཀྱི་ཡོད་རེད་པ། འདུག་སེ་བསགས་བྱས། གདོང་དེ་ནས་བཤད་སོང་ན། ཇོ་བོ་ནམ་མཁའི་མཐའ་དང་མཉམ་པའི་སེམས་ཅན་ཐམས་ཅད་དང་སློབ་གཉེར་རྒྱག་ཡག་དང་ཐོས་བསམ་སྒོམ་གསུམ་དང་། འཆད་རྩོད་རྩོམ་གསུམ་དང་ཨེ་འདྲ་གི་སྐད་ཆ་ཡོད་མ་རེད་ད། ད་མི་ཚེ་གཅིག་ལ་ཡང་། རྒྱལ་བ་འོད་དཔག་མེད་ཀྱི་གཟུངས་སྔགས་བསགས། ཨ་ནི་དམིགས་ཡུལ་དེ་མཐར་ཐུག་དེ་ག་ཞིག་རེད་ཟེར་ན་དུས། རྒྱལ་བ་འོད་དཔག་མེད་ཀྱི་ཞིང་ཁམས་ལ་ཡང་སྐྱེ་ཡག་བདེ་བ་ཅན་གྱི་ཞིང་ཁམས་ལ་ཡང་སྐྱེ་ཡག་འོ་དེ་འདྲའི་ཙམ་ཞིག་མ་གཏོགས། དེ་ལས་ཕར་སྤྲོས་པའི་རྒྱ་ཆེ་རུ་ཕྱིན་པའི་དམིགས་ཡུལ་རྩ་བ་ཉིད་ནས་མེད་པའི་རིགས་གཅིག་ཡོད་རེད། དེ་ང་ཚོ་རྒྱ་ནག་ནང་ལ་ཤུགས་ཆེན་པོ་ཞེ་པོ་ཅིག་རེད། དག་ཞིང་པ་ཟེར་དེ་རེད། 净土宗 ཟེར་དེ་རེད། ད་དག་ཞིང་པ་ཟེར་དེ། ད་ཁོ་རང་ལ་ཡང་ནང་གསེས་མང་པོ་ཞེ་པོ་ཅིག་ཡོད་རེད། བདུན་རང་གཅིག་ཡོད་རེད། 净土宗 གི་ནང་ནས 宗派 དེ་འདྲ་རེ་རེ་རེད། 宗派 དེ་འདྲ་རེ་རེ་ཟེར་ནས། གྲུབ་མཐའ་འདི་འདི་རེད། གྲུབ་མཐའ་འདི་འདི་རེད་ཟེར་ནས་མང་པོ་ཞེ་པོ་ཅིག་ཡོད་རེད། རེད་དེ། རྩ་བའི་ཕ་གི་བསམ་སྟངས་དུ་དང་ང་ཚོ་བོད་ལ་ཡོད་དེ་འཇོག་གི། ནང་པ་སངས་རྒྱས་པའི་ཆོས་ལུགས་གཅིག་ཡོད་རེད་པ། དེ་ལས་ད་ཞེ་སྡང་གི་སྟབས་བདེ་དང་ཞེ་སྡང་གི་ཁུ་འདུས་པ། ཞེ་སྡང་གི་ཕ་གི་ཞིག་རྒྱ་ཆུང་ཆུང་རེ་ཆགས་འགྲོ་གི་ཡོད་རེད། ག་རེ་ཟེར་ན་རྒྱལ་བ་འོད་དཔག་མེད་ཀྱི་གཟུངས་སྔགས་དེ་བསགས། ཨ་ནི་བདེ་བ་ཅན་གྱི་ཞིང་ཁམས་ལ་སྐྱེ་རོགས་བྱས་ན་བསམ་བསམ་གྱི་བསམ་བློ་དེ་བཏང་ཨ་ནི་ད་ག་འགྲིག་པ་རེད། དཔེ་ཆ་ལྟ་དགོས་པ་མ་རེད། ཉམས་ལེན་སྐྱེལ་དགོས་པ་མ་རེད། སྔོན་འགྲོ་སྐྱེལ་དགོས་པ་མ་རེད། བསམ་བློ་བཏང་དགོས་པ་མ་རེད། འདི་འདྲའི་དཔེ་ཁྲིད་ཞུ་དགོས་པ་མ་རེད། ཁ་ཁེ་བྱུང་མ་རེད། འདུག་སེ་རིགས་གཅིག་ཡོད་རེད། ད་བསམ་གཏན་པ་བྱས་ནས། 禅宗 བཤད། བསམ་གཏན་པ་བྱས་བྱས་སྒོམ་རྐྱང་རྐྱང་རྒྱབ་བྱས་སྡོད་ཡག་གི་དེ་འདྲའི་གི་ལུགས་སྲོལ་གཅིག་ཡོད་རེད། ནང་པའི་ཆོས་ཀྱི་ད་རྒྱ་ནག་ནང་ལ་དར་ཏེ་ཡོད་གི་ནང་པའི་ཆོས་ཀྱི་འགྲོ་སྟངས་གཅིག་གཅིག་དེ་རེད། 禅宗 ཟེར་བསམ་གཏན་པ་ཟེར་དེ་རེད་ད། སྒོམ་རྐྱང་རྐྱང་རྒྱབ་བྱས་སྡོད་ཡག་འོ་དེ་འདྲའི་གི་སྡོད་ཡག་གི་རིགས་གཅིག་རེད། ད་འདི། སྒོམ་མཚན་ཉིད་པ་ཅིག་ཡིན་ས་རེད། བསམ་བློ་བཏང་དུས་དང་སྒོམ་ལ་རྒྱབ་བྱས་ཅིག་བྱས་དུས་དང་། རླུང་གི་སྟོབས་ཀྱིས་མེད། སྐབས་རེ་སྐབས་རེ་ཅིག་མ་འདྲ་འདྲ་ཏོག་ཏོག་ཙམ་ཡོད་ས་རེད། རེད་དེ་དེ་ལས་ཅིག་བྱང་ཆུབ་ཀྱི་སེམས་ཟེར་འདྲ་ད། འཆད་རྩོད་རྩོམ་གསུམ་ཟེར་འདྲ་ད། བསླབ་པ་གསུམ་ཟེར་འདྲ་ད། དཔེ་ཆ་ལྟ་དགོས་པའི་སྐོར་དང་སྔོན་འགྲོའི་སྐོར་དང་ཉམས་ལེན་སྐོར། དེ་འདྲའི་ཚིག་གཅིག་མི་འདུག་ག་སྤྱིར་བཏང་སྒོམ་རེ་རྒྱབ་དེ་འདྲའི་བྱས་བསྡད་ཤེས་མི་འདུག་ཨ་ནི་སྒོམ་གྱི་དམིགས་ཡུལ་དེ་ཕར་བལྟས་དེ་འདྲ་འདུག་གཟུགས་པོ་བདེ་པོ་ཡོང་ཡག་དང་གཟུགས་པོ་ནང་ལ་ན་ཚ་ག་རེ་ཟ་བ་ཅིག་ཅི་ཅི་ལ་ཕན་ཡག་དང་། ཚེ་རིང་པོ་ཡོང་ཡག་དང་ཨེ་འདྲའི་གི་སྐད་ཆ་བཟོ་ཞིག་མ་གཏོགས། ཕར་སྤྲོས་བྱས་ཇོ་བོ་ནམ་མཁའི་མཐའ་དང་མཉམ་པའི་སེམས་ཅན་ཐམས་ཅད་ཀྱི་སྡུག་བསྔལ་དང་། དེ་འདྲའི་གི་སྐད་ཆ་བསམ་བློ་ཧ་ལམ་མི་འདུག་ག་དེ་བྱས་དུས་ད་ཕྱོགས་གཅིག་ནས་བསམ་བློ་བཏང་དུས་ད་ང་ཚོ་ནང་པ་ཡིན་ཕྱིན་ལབ་ལབ་བསྡད་ཀྱི་ཡོད་རེད་དེ། གཉིས་ནས་བསམ་བློ་བཏང་དུས་ད་འཛམ་བུ་གླིང་ལ་དར་ཏེ་ཡོད་ཀྱི་ཆོས་ལུགས་མང་པོ་ཞེ་པོ་ཅིག་ཡོད་རེད་པ། དཔེར་ན་ཁ་ཆེ་ཡོད་རེད། ཡེ་ཤུ་ཡོད་རེད། ཧིན་དི་ཡོད་རེད། ཇིའུ་ཡོད་རེད། ད་དེ་རིང་གི་ཆོས་ལུགས་ཆེ་ཆུང་ནང་དེ་ག་རེད། ང་ཚོ་ནང་པ་ཡོད་རེད་པ། མང་པོ་གཅིག་གིས་ག་རེ་བསམ་བཏང་གི་ཡོད་རེད་ཟེར་ན་ཡོད་འདོད་དོ། རང་རང་སོ་སོས་ངོས་འཛིན་བྱས་ཤོག་དཀོན་མཆོག་འདིའི་གཟུངས་སྔགས་དེ་སྐྱོར་བྱས། དཔེར་ན་ང་ཚོ་ཁ་ཆེ་ནས་ད་ག་རེད་པ། ཡེ་ཤུ་ཡིན་ནའི་ད་ག་རེད་པ། དམ་པའི་གསུང་རབ་ཟེར་དཔེ་ཆ་ཞིག་ཡོད་རེད། ཨ་ནི་ཁ་ཆེ་ལ་ཡིན་ན་ད་ལྟ་ང་ཚོ་ཀོ་རན་གྱི་གསུང་རབ་དེ་འདྲ་ཡོད་རེད་པ། གུ་ལན་ཅིང་ཟེར་ཅིག་དཔེ་ཆ་ཅིག་ཡོད་རེད་པ། ཀོ་རན་གྱི་གསུང་རབ་ཅིག་འདུག་བྱས་ནས་བལྟས་དུས་ད་ཁོ་ཚོའི་དམིགས་ཡུལ་དེ་ད་ག་རེད་འདུག་ཨ། སོ་སོས་གཅིག་གི་དད་པ་བྱེད་ས་དང་བླ་མ་ལ་བསྟེན་སྡོད་སའི་དཀོན་མཆོག་དེ་གཟུངས་སྔགས་བསགས། དཀོན་མཆོག་དེ་ལ་ཡང་དད་པ་བྱས། ཨ་ནི་དཀོན་མཆོག་དེའི་སྐུ་མདུན་ལ་ཡང་སྐྱེ་ཡག་ཅིག་དང་། མ་འོངས་པ་ན་ལྷ་ཡུལ་ལ་སྐྱེ་ཡག་སུ་དང་དེ་འདྲའི་ཅིག་མ་གཏོགས། དེ་ཙམ་པའི་ཕར་སྤྲོས་བྱས་དམིགས་ཡུལ་རྒྱ་ཆེན་པོ་ཟེར་མཁན་མི་འདུག་ག་ད་ལྟ་ང་ཚོ་ཁ་སང་གི་སྤྱོད་འཇུག་ནང་ནས་བཤད་པ་ནས་བཤད་ནས། ཇོ་བོ་ནམ་མཁའི་མཐའ་དང་མཉམ་པའི་སེམས་ཅན་ཐམས་ཅད་ཟེར་འདྲ་ད། ཕར་ཕྱིན་དྲུག་ཟེར་འདྲ། བསྡུ་དངོས་བཞི་ཟེར་འདྲ་ད། སྟོང་ཉིད་རྟོགས་པའི་ཤེས་རབ་ཟེར་འདྲ་ད། ཨ་ནི་ཁ་སང་དེ་བཤད་པ་ནང་བཞིན་བཤད་ནས་ཅིག་བདག་གཞན་མཉམ་བརྗེའི་བྱང་ཆུབ་ཀྱི་སེམས་ཟེར་དེ་འདྲའི་སྐད་ཆ་ད་ཚིག་གཅིག་ཁུར་མི་འདུག་ག་ད་ང་ཚོ་འདུག་བསམ་བློ་བཏང་དུས་དང་། བདེ་བ་ཅན་གྱི་ཞིང་ས་ཞིག་ཡོད་རེད་པས་ཟེར་ན། ང་ཚོ་ཞིང་ཁམས་བྱེ་བྲག་པ་གཅིག་སངས་རྒྱས་བྱེ་བྲག་པ་གཅིག་གིས་ཟེར་གྱི་རེད་པས། ད་དཔེར་ན་རྒྱལ་བ་འོད་དཔག་མེད་ལྟ་བུ་གཅིག་གིས་ཞིང་དེ་བདག་པོ་གནང་བྱས། ཁོ་རང་གིས་གཅིག་སྐྱེ་བ་སྔ་མ་སློབ་པ་ལམ་གྱི་གནས་སྐབས་ལ་ཡང་གཅིག་ཐུགས་བསྐྱེད་སྨོན་ལམ་དང་དེ་འདྲ་གི་ཐོག་ནས། ཨ་ནི་གཅིག་ཁོ་རང་སངས་རྒྱས་སའི་སངས་རྒྱས་ཀྱི་ཞིང་གི་སེམས་ཅན་སོགས་བྱས་བྱས། གདུལ་བྱ་དེ་ལ་ལུང་པ་དེ་ལ་ཡང་ཁོ་རང་དང་ལས་འབྲེལ་ཞེ་པོ་ཅིག་ཡོད་དེ་འདྲ་གི་ལུང་པ་མི་མང་པོ་ཞིག་འཛོམས་བྱས། དེ་འདྲ་བྱས་བསྡད་སྡོད་སའི་ཞིང་ཁམས་བྱེ་བྲག་པ་ཅིག་ཡོད་ཤོག་དཔེར་ན་ང་ཚོ་བོད་འདི་འཕགས་པ་སྤྱན་རས་གཟིགས་ཀྱི་ཞིང་ཁམས་ཡིན་ཟེར་གྱི་ཡོད་རེད་པ། བོད་ཀྱི་མི་འདི་འཕགས་པ་སྤྱན་རས་གཟིགས་དང་ལས་འབྲེལ་ཞེ་པོ་ཅིག་ཡོད་དེ་འདྲ། སྐྱེ་བ་སོ་སོ་ཐོག་མ་མེད་པ་ནས་ད་སྤྱན་རས་གཟིགས་དང་འབྲེལ་བ་ཡོད་དེ་འདྲ་གི་དེ་འདྲས་ཀྱི་ཅིག་ད། སྤྱན་རས་གཟིགས་ཀྱི་དགེ་ཕྲུག་ཡིན་ངེས། སྤྱན་རས་གཟིགས་ཀྱི་གདུལ་བྱ་ཡིན་ངེས། སྤྱན་རས་གཟིགས་ཀྱིས་འདུལ་དགོས་ངེས། བླ་མ་གཞན་དག་གིས་འདུལ་བ་ལས་སྤྱན་རས་གཟིགས་ཀྱིས་འདུལ་ན་འདུལ་ཐུབ་པ་ཡིན་པ་དེ་འདྲས་ཅིག་གི་ང་ཚོ་ཅིག་བསམ་བློ་ཅིག་བཏང་ཅིག་འདུག་ག་རྒྱ་ནག་ནང་ལ་ཡང་ད་ལྟ་རི་བོ་རྩེ་ལྔ་སོགས་དང་དེ་ནས་ཁག་ཞིག་ད་དུང་རྗེ་བཙུན་འཇམ་དབྱངས་ཀྱི་ཞིང་ཁམས་རེད་ཟེར་འདྲ་ད། ད་ལྟ་ཅིག་ཨན་ཧུའེ་གི་ཇེ་ཧོ་ཧྲན་དང་དེ་བ་ཁག་ཞིག་ཏུ་བལྟས་ཡོང་དུས་དང་། ཨ་ནི་ཅིག་ཀུན་ཏུ་བཟང་པོ་གནས་རི་རེད་ཟེར་འདྲ་ད། བྱང་ཆུབ་སེམས་དཔའ་ས་ཡི་སྙིང་པོ་གནས་རི་རེད་ཟེར་འདྲ་ད། ཏི་ཙང་ཝང་ཟེར་ན་ས་ཡི་སྙིང་པོ་ཟེར་གཅིག་ཡོད་རེད་པ། དེའི་གནས་རི་རེད་ཟེར་གསུངས་འདྲ་ད། དེ་འདྲ་མང་པོ་ཞེ་པོ་ཅིག་ཡོད་ད། དཔེ་ཆ་ནང་འདྲ་མ་འདྲ་ཡོད་ད། བདེ་བ་ཅན་གྱི་ཞིང་ཁམས་བཤད་ནས་ལུང་པ་བྱེ་བྲག་པ་ཅིག་ཡོད་ཆོག་གི་རེད། དེ་ལ་ཞིང་བདག་བྱས་ནས་དེའི་ཚུལ་དུ་གདུལ་བྱའི་འགྲོ་དོན་མཛད་དེ་ཉིད་ཀྱི་བླ་མ་ཅིག་དང་སངས་རྒྱས་ཅིག་ཡོད་ཆོག་གི་རེད་པ། རེད་དེ་དཔེ་ཆའི་ནང་གི་བདེ་བ་ཅན་གྱི་ཞིང་ཁམས་ངོ་མ་ངོ་ཐག་དེ། ཐེག་པ་ཆེན་པོའི་སེམས་བསྐྱེད་རྒྱུད་ལ་སྐྱེས་ཏེ་འཇོག་གི་མི་དེ་ལ་ཡང་བདེ་བ་ཅན་གྱི་ཞིང་ཁམས་ཟེར་གྱི་ཡོད་ད། གཅིག་ཉམས་ལེན་པ་གཅིག་གིས་བདེ་བ་ཅན་གྱི་ཞིང་ཁམས་ཀྱི་གོ་བ་ལེན་སྟངས་མཐར་ཐུག་རེད་དེ། ཐེག་པ་ཆེན་པོའི་སེམས་ག་དུས་རྒྱུད་ལ་སྐྱེས་སོང་ནས་དེ་དུས་ནས་བདེ་བ་ཅན་གྱི་ཞིང་ཁམས་ཆགས་ད། ཁོ་ཞིང་ཟུར་དུ་མེད་ཟེར། དཔེར་ན་མི་དེ་ལྷ་སར་བསྡད་ཤེས་ནས་ལས། ཁོ་བདེ་བ་ཅན་གྱི་ཞིང་ཁམས་རེད། མི་དེ་གཞིས་ཀ་རྩེ་དུ་བ་ཡོད་ན་ལས་བདེ་བ་ཅན་གྱི་ཞིང་ཁམས་རེད། མི་དེ་ལྷོ་ཁ་དུ་བ་ཡོད་ན་ལས་བདེ་བ་ཅན་གྱི་ཞིང་ཁམས་རེད། རྒྱ་ནག་ནང་དུ་བ་ཡོད་ན་ལས་བདེ་བ་ཅན་གྱི་ཞིང་ཁམས་རེད། ཕར་ཕྱི་རྒྱལ་ངོས་དུ་བ་ཡོད་ན་ལས་བདེ་བ་ཅན་གྱི་ཞིང་ཁམས་ཆགས་ཐུབ། གང་ལྟར་ཁོ་རང་བདེ་བ་ཅན་གྱི་ཞིང་ཁམས་རེད་ཟེར་ན་མི་དེ་ལ་སྡུག་བསྔལ་རྩ་བ་ཉིད་ནས་ཡོད་མ་རེད། དཀའ་ངལ་རྩ་བ་ཉིད་ནས་ཡོད་མ་རེད། བདེ་བ་ཅན་གྱི་ཞིང་ཁམས་ལ་ག་རེ་ཡོད་པ་དེ་ཐམས་ཅད་ལ་གང་ཁོ་ཡོད་རེད། དེ་སོང་ཁོ་བདེ་བ་ཅན་གྱི་ཞིང་ཁམས་ཟེར་འདི་ལྟ། དེ་བཞིན་དུ་ད་ང་ཚོ་ད་ལྟ་བདེ་བ་ཅན་གྱི་ཞིང་ཁམས་ཀྱི་བདག་པོ་ཤོར་བ། དེ་སུ་རེད་ཟེར་ན་འདོད་དོ། ཞིང་བདག་འདི་རྒྱལ་བ་འོད་དཔག་མེད་ཆགས་དེ་ཁོ་རང་གི་སྔར་གྱི་ཐུགས་བསྐྱེད་སྨོན་ལམ་གྱི་སོ་བྱས་རྗེས་རྒྱལ་བ་འོད་དཔག་མེད་ཆགས་དེ་ཡོད་རེད། ད་རྒྱལ་བ་འོད་དཔག་མེད་ཀྱི་ཐུགས་སྲས་ཀྱི་ནང་ནས་གཙོ་བོར་དེ་སུ་རེད་ཟེར་ན་འཕགས་པ་སྤྱན་རས་གཟིགས་རེད། མ་གཞི་བྱང་ཆུབ་སེམས་དཔའ་ལ་མང་པོ་ཞེ་པོ་འདུག་ག་བྱང་ཆུབ་སེམས་དཔའ་བྱམས་པ་ཟེར་འདྲ་དང་། བྱང་ཆུབ་སེམས་དཔའ་འཇམ་དབྱངས་ཟེར་འདྲ་དང་། ནམ་མཁའི་སྙིང་པོ་ཟེར་འདྲ་དང་། ས་ཡི་སྙིང་པོ་ཟེར་འདྲ་དང་། ཀུན་ཏུ་བཟང་པོ་ཟེར་འདྲ། ཕྱག་ན་རྡོ་རྗེ་ཟེར་འདྲ། བྱང་ཆུབ་སེམས་དཔའ་མང་པོ་ཞེ་པོ་འདུག་ག་བྱང་ཆུབ་སེམས་དཔའ་ང་ཚོས་གྲངས་ཀ་བརྒྱབ་ཡིན་ན་དངོས་གནས་གྲངས་ཀ་འཐེན་ནས་འཐེན་ཡག་མེད་དུ་འགྱུར། ཨ་ནི་མི་འདིའི་དཀྱིལ་ལ་མི། བྱང་ཆུབ་སེམས་དཔའ་ཕྱོགས་མཐའ་ཡོད་ཆོག་གི་རེད་བ། གྲྭ་པའི་དཀྱིལ་ལ་ཡོད་ཆོག་གི་རེད། ཨ་ནེ་དཀྱིལ་ལ་ཡོད་ཆོག་གི་རེད། བུ་མོ་དཀྱིལ་ལ་ཡོད་ཆོག་གི་རེད། བུ་བུ་མོའི་དཀྱིལ་ལ་ཡོད་ཆོག་གི་རེད་བ། བྱང་ཆུབ་སེམས་དཔའ་ག་ས་ག་ལ་ཡོད་ཆོག་གི་རེད། དེ་སོང་ད་བྱང་ཆུབ་སེམས་དཔའ་འདི་ག་ཚོད་ཤོར་འདི་ག་ཚོད་ཤོར་མ་རེད་ཅེས་ང་ཚོས་ཕལ་ཆེར་ལབ་ཐུབ་ཀྱི་མ་རེད། རེད་དེ། བདེ་བ་ཅན་གྱི་ཞིང་ཁམས་ཀྱི་བདག་པོ་རྒྱལ་བ་འོད་དཔག་མེད་ཀྱི་ཐུགས་སྲས་ཀྱི་གཙོ་བོར་དེ། ད་དགེ་ཕྲུག་གི་ནང་གི་ཟེར་ནའི་འདྲ། ཐུགས་སྲས་ཀྱི་གཙོ་བོར་དེ་སུ་ཆགས་འདུག་ཟེར་ན། འཕགས་པ་སྤྱན་རས་གཟིགས་ཆགས་བསྡད་ཀྱི་ཡོད་རེད། འཕགས་པ་སྤྱན་རས་གཟིགས་ཆགས་བསྡད་ཀྱི་ཡོད་རེད་ད། བྱས་ཙང་ང་ཚོ་མ་འོངས་པ་ལ་བདེ་བ་ཅན་གྱི་ཞིང་ཁམས་ཀྱི་བསམ་བློ་བཏང་མེད་ན་ད་སྤྱིར་བཏང་སོ་སོ་ལ་ཤ་ཚ་ནས། སོ་སོ་མ་འོངས་པ་ན་དཔེར་ན་བོད་ལུང་པ་འདྲ་བ་ཅིག་ལ་སྐྱེས་སོང་ན། རྒྱ་ནག་འདྲ་བ་ཅིག་ལ་སྐྱེས་སོང་ན། ཕྱི་རྒྱལ་དུ་བ་ཕར་སྐྱེས་སོང་ན། ཨ་ཧྥེ་རི་ཁའི་ལུང་པ་དུ་བ་སྐྱེས་སོང་ན། ཨ་རབ་ངོས་དུ་བ་སྐྱེས་སོང་ན། ཨ་ནི་ང་ཚོ་ག་འདྲས་ཆགས་ས་རེད་བསམ་བསམ་གི། སོ་སོ་གཅིག་སྐྱེ་བ་འདི་འདྲ་ཞིག་སླེབས་སོང་ན། དཀའ་ངལ་འདི་འཕྲད་པ། ཉེན་ཁ་འདི་འཕྲད་པ། རྙོག་དྲ་འདི་འཕྲད་པ་སོགས། དེ་འདྲ་ལ་གཡོལ་ཡག་གི་བསམ་བློ་བཏང་བྱས། ཨ་ནི་མ་འོངས་པ་ན་བདེ་བ་ཅན་གྱི་ཞིང་ཁམས་ལ་སྐྱེ་རོགས་བྱས་ན་བསམ་བྱས་སྨོན་ལམ་རྒྱག་གི་དེ་ནི་བྱབ་ཆུང་ངས་སྐྱེ་ཤ་རེད། སྤྱོད་པ་ཉན་པོ་ཞེ་པོ་ཅིག་ཁ་སང་ཁ་ཉིན་ང་ཚོ་བཤད་སྡོད་ཡག་སེམས་བསྐྱེད་ཀྱི་འགྲོ་སྟངས་ཁོ་རང་ཏིལ་འབྲུ་ཙམ་ཅིག་མེད་པའི་རྟགས་བསྟན་ཡོང་གི་རེད་པ། ངོ་ཚ་ལས་ཀའི་སོ་ཆགས་རེད་ད། ད་དེ་འདྲས་མིན་པ་བྱས། ང་ཚོས་ད་ལྟ་འཕགས་པ་སྤྱན་རས་གཟིགས། རྒྱལ་བ་འོད་དཔག་མེད་ཀྱི་ཐུགས་སྲས་ཀྱི་གཙོ་བོ། འཕགས་པ་སྤྱན་རས་གཟིགས་དེ་རེད། འཕགས་པ་སྤྱན་རས་གཟིགས་རེད། བྱས་ཙང་ང་ཚོ་ནམ་རྒྱུན་དུས་རྒྱུན་དུ་ནས་སྤྱན་རས་གཟིགས་ཀྱི་གཟུངས་སྔགས་བསགས་དགོས་རེད་ཞེས་ལབ་དགོས་རྒྱུ་དེ་དེ་རེད་པ། ད་འོ་ན་བདེ་བ་ཅན་གྱི་ཞིང་ཁམས་ལ་བསམ་བློ་བཏང་། བྱང་ཆུབ་ཀྱི་སེམས་རྒྱུད་ལ་སྐྱེ་ཡག་གི་བསམ་བློ་བཏང་པ་ཡིན་ན། རྒྱལ་བ་འོད་དཔག་མེད་ཀྱི་གཟུངས་སྔགས་བསགས་དགོས་རེད་མ་གཏོགས་གཅིག་གིས་སྤྱན་རས་གཟིགས་གཟུངས་སྔགས་བསགས་དགོས་ཡ་མི་འདུག་ག་ག་རེ་ཟེར་ན། བདེ་བ་ཅན་གྱི་ཞིང་གི་བདག་པོ་དེ་རྒྱལ་བ་འོད་དཔག་མེད་རེད་མ་གཏོགས་གཅིག་སྤྱན་རས་གཟིགས་མ་རེད་པ། ཨ་ནི་ཞིང་གི་བདག་པོ་ཁོ་ལ་ཡང་དད་པ་བཏགས། དེ་ལ་ཡང་དད་པ་དག་སྣང་བྱས། དེའི་གཟུངས་སྔགས་བསགས། དེའི་ཞབས་ཟིན་པ་བྱས། དེའི་ཞལ་རས་བསྒོམ། དེའི་སྐུ་བསྒོམ། གསུང་སྒྲུབ། ཐུགས་རྟོགས་པ་མར་འཕོ་བ་བྱས་བྱས། ཞུས་ནས་དེ་འདྲའི་གི་ཐོག་ནས་འགྲོ་ཡག་ཅིག་བྱས་བཞག་ན། བདེ་བ་ཅན་གྱི་སྐྱེ་ཡག་ལ་ཡང་ཁྱད་མྱུར་བ་དང་། བཟང་ཁྱད་ཆེ་ཡག་ཡོད་རེད་པ་ཞེས་ནས་འདི་ལབ་པ་ཡིན་ན། འདི་དེ་འདྲ་མ་རེད་ཟེར་གྱི་ཡོད་རེད་ད། འདི་ལ་ང་ཚོ་དགོས་པ་ཞེ་པོ་ཅིག་ཡོད་རེད་ཟེར་རེད། དཔེར་ན་མི་ང་ཚོའི་མདོ་སྨད་ཅིག་ཀྲུང་དབྱང་དབུ་ཁྲིད་ཀྱི་སུ་ནས་དང་རང་བྱུང་དབུ་ཁྲིད་ཀྱི་སུ་ནས་དང་། ཨ་ནི་ཅིག་རྫོང་ཁག་གི་ཅིག་དབུ་ཁྲིད་ཀྱི་སུ་ནས་རྫོང་དཔོན་སུ་ཕྱིན་པ་ཆ་བཞག་ན་ལས། རྫོང་འདིའི་ནང་གི་ཅིག་དབུ་ཁྲིད་མཐོ་ཤོས་དེ་དང་ལུང་པ་འདི་ནང་གི་འགོ་ཁྲིད་མཐོ་ཤོས་དེ་ཁོ་རང་ཅིག་རེད་དེ། ཁོ་རང་ང་ཚོས་ཐད་ཀར་ཐུག་ཐུབ་པའི་དཀའ་ལས་ཁག་པོ་འདུག་ག་ཅིག་སོ་སོ་ལ་ཡང་ཅིག་བདེ་སྡུག་རེད། ལས་ཁུངས་ཀྱི་ལས་ཀ་རེད། ཅིག་མདོ་སྨད་སྙན་ཞུ་འདྲ་འདྲ་མ་འདྲ་དེ་ཕུལ་ཡ་འདྲ་ཡོད་ན། ཁོ་རང་ཐད་ཀར་ང་ཚོས་བཙལ་ག་ཕྱིན་པས་འགྲིག་གི་ཡོད་མ་རེད། སྡུག་ཉེས་ན་ཁྲིམས་ཀྱི་ཐོག་ནས་ཆད་པ་ཕོག་ཡག་གི་ཉེན་ཁ་སླེབས་བསྡད་ཀྱི་ཡོད་རེད་པ། ཁོ་རང་ཐད་ཀར་ཐུག་མ་ཐུབ་དུས་ཁོ་རང་ལ་འདི་སྙན་ཞུ་དེ་ཕུལ་ནི་ཕུལ་ཐུབ་དགོས་རེད། ཁོ་རང་ལ་འབྲེལ་བ་ཅིག་བཏང་ནི་བཏང་དགོས་ཀྱི་ཡོད་རེད། ཁོ་རང་གི་སྐུ་སྒོམ་ཡག་གསུང་སྒྲུབ་ཡག་ཐུགས་ཀྱི་རྟོགས་པ་འཕོ་ཡག་དེ་འདྲས་ཀྱི་ཐབས་ཤེས་ཅིག་ནི་ང་ཚོས་བྱེད་དགོས་ཀྱི་ཡོད་རེད། བྱེད་ཡག་ཐབས་ཤེས་ཡག་ཤོས་ནང་གི་ཡག་ཤོས་དེ་ག་རེ་ཆགས་འདུག་ཟེར་ན། ཁོ་རང་དང་ནང་ཉེ་བའམ། ཁོ་རང་གི་གཅིག་དེ་ཁྲིད་དོ་དེ་གཅིག་སྲིད་ཞིའི་སུ་ནས་ཁ་ལོ་པ་དེ་འདྲས་བཙལ་ཡག་འདུག་གས། ཁོ་རང་གི་ཅིག་བཀའ་དྲིན་བཏང་མཁན་གྱི་ཅིག་མི་དེ་འདྲས་དེ་འདྲས་ཀྱི་ཅིག་བསམ་བློ་བཏང་འདུག་གས། ཡང་མིན་ན་ཁོ་རང་གི་ཅིག་དོ་དེ་ཅིག་དྲུང་ཡིག་གི་བཟོ་འདྲས་དེ་འདྲས་བཙལ་ཡག་འདུག་གས། ཡང་མིན་ན་ཁོ་རང་སྡོད་སའི་གཞུང་ལས་ཁང་ནང་གི་ལས་ཀ་བྱེད་མཁན་འདྲས་དེ་འདྲས་བཙལ་ཡག་འདུག་གས། ཁོ་རང་དང་ཐག་ཉེ་པོ་ཡོད་དུས་ཅིག་དང་ཁོ་རང་དང་རྒྱུས་ཞེ་པོ་ཅིག་ཡོད་དུས་ཅིག་ཁད་ཤིན་ཏུ་ཉེ་དུས་ཅིག་གི་མི་ཅིག་བཙལ་བྱས། དེ་བརྒྱུད་བྱས་ཁོ་ཐུག་ཡག་རྩིས་རྒྱག་འདུག་པ། ཨ་ནི་ཁོ་ལ་འབྲེལ་བ་བཏང་རྩིས་རྒྱག་འདུག་པ། ང་ཚོ་ནི་མི་སྤྱི་ཚོགས་ནང་ལས་ཀ་འདུག་བྱེད་ཀྱི་ཡོད་པ། འགོ་ཁྲིད་མཐོ་པོ་དེ་བཙལ་དགོས་ཀྱི་ཡོད་ན་འགོ་ཁྲིད་མཐོ་པོ་དེ་ཐད་ཀར་ང་ཚོས་བཙལ་ཐུབ་ཀྱི་མ་རེད། ཁག་ཁག་ཡོད་ཀྱི་མ་རེད། མི་ཁོ་རང་མི་ལས་ཀ་མང་པོ་ཞེ་པོ་ཅིག་ཡོད་རེད། ང་ཚོ་མི་ཁ་ཐུག་འགྲོ་ཐུབ་ཡག་ཁག་པོ་རེད་པ། ཁོ་ལས་འགྲོ་སྟངས་གཅིག་ཡོད་རེད། འཆར་གཞི་གཅིག་ཡོད་རེད། དེ་ནང་བཞིན་འགྲོ་དགོས་དུས་ང་ཚོ་ཁ་ཐུག་ང་ཚོ་ལས་ཀ་མེད་པ་ནས་བྱས་ནས་ཁ་ཐུག་ཤོག་ཟེར་ལབ་འདི་དཀའ་ལས་ཁག་པོ་ཞེ་པོ་ཅིག་རེད་པ། ད་ཡིན་ནའི་ཁོ་རང་གི་གདོང་ལ་དེ་གཅིག་དྲུང་ཡིག་གི་བཟོ་འདྲ་ད། ཁོ་རང་གི་གདོང་ལ་གཅིག་སྲུང་བྱའི་བཟོ་འདྲ་ད། དེ་འདྲས་བརྒྱུད་བྱས་ཁོ་དང་ཐག་ཉེ་པོ་ཡོད་དུས་ཅིག་གི་མི་ཞིག་བརྒྱུད་བྱས་ཁོ་བཙལ་ཤེས་ནས་ཨ་ནི་ཡང་ལས་ཀ་དེ་དོན་དག་དེ་ཡག་པོ་ཞེ་པོ་ཅིག་ཡོང་བསྡད་ཀྱི་ཡོད་རེད་པ། དེ་ནས་བྱས་ནས་ང་ཚོས་རྒྱལ་བ་འོད་དཔག་མེད་ལ་ཐད་ཀར་འབྲེལ་བ་འཛུགས་དགོས་བྱུང་ན་ང་ཚོ་དཀའ་ལས་ཁག་པོ་ཞེ་པོ་ཅིག་རེད། ང་རང་ཚོ་བསོད་བདེ་དཔལ་འབྱོར་དང་ང་ཚོ་ད་ལྟ་རྟོགས་པ་ཡོན་ཏན་གྱི་ཐོག་ནས་རྒྱལ་བ་འོད་དཔག་མེད་ཁ་ཐུག་ཞལ་ནས་མཇལ་ཐུབ་ཀྱི་མ་རེད། ཡོད་ནི་ཡོད་ཐག་ཆོད་རེད། རྒྱལ་བ་འོད་དཔག་མེད་ཟེར་སངས་རྒྱས་བསམ་གྱིས་མི་ཁྱབ་པ་ཅིག་དཔེ། ད་ལྟ་ང་ཚོ་མར་ཕེབས་ཡོང་དུས་དོན་མེད། པཎ་ཆེན་རིན་པོ་ཆེ་ཞལ་གྱི་དཔལ་ལྡན་སྐུ་ཕྲེང་10་པ་དང་དེ་འདྲ་ཞིག་ཐུགས་སུ་མར་ཕེབས་བསྡད་ཡོད་རེད་པ། རྒྱལ་བ་འོད་དཔག་མེད་ཀྱི་རྣམ་སྤྲུལ་ཞལ་ཐུགས་སུ་ཡིན་བྱས་ནས་ང་ཚོ་ནམ་རྒྱུན་རྟག་པར་ཞེས་ཟེར་བསྡད་ཀྱི་རེད་པ། ཡིན་ཡིན་ཐག་ཆོད་རེད། ཐག་ཆོད་རེད། ཐུགས་སུ་ཕེབས་བསྡད་ཀྱི་ཡོད་རེད་ད། ཁོ་རང་ཐད་ཀར་ང་ཚོས་འབྲེལ་བ་བཏགས་བྱས་གཅིག་ཕ་གི། དཔེར་ན་ང་རང་ཚོ་རྒྱལ་བ་འོད་དཔག་མེད་སྐུ་མདུན་ནས་ང་དཔེ་ཁྲིད་ལ་འགྲོ་གི་ཡིན་ཟེར་ན་དེ་ང་ཚོ་ཡོང་ཡ་མི་འདུག་ག། ང་སྤྱོད་འཇུག་དེ་རྒན་ལགས་སྐུ་མདུན་ལ་ཞུ་གི་མེད། ང་སྤྱོད་འཇུག་དེ་རྒྱལ་བ་འོད་དཔག་མེད་སྐུ་མདུན་ལ་ཞུ་གི་ཡིན་ཟེར་ནས་རྒྱལ་བ་འོད་དཔག་མེད་སྐུ་མདུན་རང་ལ་བཅར་བྱས་སྤྱོད་འཇུག་ཞུ་ཐུབ་ཡག་གི་ནུས་པ་ཅིག་ཡོད་ན་ད་འགྲིག་ཤག་སྟེ། ད་ལྟ་ང་ཚོ་རྟོགས་པ་རེད། དེ་ཚོ་མང་པོ་ཅིག་གི་ཐོག་ནས་རྒྱལ་བ་འོད་དཔག་མེད་ཞལ་མཇལ་ཐུབ་ཀྱི་མ་རེད། ཡོད་ཡོད་རེད། ང་ཚོ་ད་ལྟ་རྗེ་བཙུན་བྱམས་མགོན་ཞལ་མཇལ་ཐུབ་ཀྱི་མ་རེད། འཇམ་དབྱངས་ཞལ་མཇལ་ཐུབ་ཀྱི་མ་རེད། འཇིགས་བྱེད་ཞལ་མཇལ་ཐུབ་ཀྱི་མ་རེད། གསང་བ་འདུས་པ་ཞལ་མཇལ་ཐུབ་ཀྱི་མ་རེད། ཡོད་ཡོད་རེད་ད། བླ་མ་དེ་ཚོ་གང་ག་ཡོད་རེད། ད་ལྟ་བཞུགས་བསྡད་ཡོད་རེད། ཡོད་པ་ཙམ་དུ་མ་ཟད་པར་ནུས་པ་དཔེ་ཁྱོན་ནས་ཞེ་པོ་ཅིག་བཏོན་བྱས་བཞུགས་བསྡད་ཡོད་རེད། སེམས་ཅན་གྱི་དོན་དག་དཔེ་མཛད་དང་མཛད་བཞིན་པ། དུས་ཚོད་གཅིག་མ་བཏང་བར་གཅིག་གི་སྟེང་ནས་སེམས་ཅན་གྱི་དོན་དག་མཛད་དང་མཛད་བཞུགས་བསྡད་ཡོད་རེད། ང་ཚོའི་བསོད་བདེ་དཔལ་འབྱོར་དང་རྟོགས་པ་ཡོན་ཏན་གྱི་ཐོག་ནས་ཁོང་ཚོ་མཇལ་ཡག་གི་ཁོ་རང་ཚོ་མཇལ་ཡག་གི་སྐལ་བ་དེ་ཡོད་མ་རེད། དེ་སོང་ད་ང་ཚོས་ཐད་ཀར་འབྲེལ་བ་བཏགས་ཏེ་དཀའ་ལས་ཁག་པོ་ཞེ་པོ་འདུག་ག། དེ་མེད་དུས་ད་ང་ཚོས་རྒྱལ་བ་འོད་དཔག་མེད་ཀྱི་ཐུགས་སྲས་ཀྱི་གཙོ་བོ། རྒྱལ་བ་འོད་དཔག་མེད་ཀྱི་དགེ་ཕྲུག་གམ་ཐུགས་སྲས་ཀྱི་ནང་ནས་རྒྱལ་བ་འོད་དཔག་མེད་ཁོ་རང་ནང་བཞིན་བྱས་ནས་དཔེ་སྐུ་ཚབ་གནང་ཐུབ་མཁན་གྱི་དེ་འདྲས་ཀྱི་གཅིག་དཔེ་གཙོ་བོ་དེ་སུ་རེད་ཟེར་ན་འཕགས་པ་སྤྱན་རས་གཟིགས་ཆགས་བསྡད་ཡོད་རེད། དེ་སོང་ད་ང་ཚོས་འཕགས་པ་སྤྱན་རས་གཟིགས་ལ་ཡང་འབྲེལ་བ་ཞིག་བཏགས་ཐུབ་ན། སྤྱན་རས་གཟིགས་ཀྱི་སྐུ་དེ་མར་ཅིག་སྒོམ། གསུང་དེ་གཅིག་སྒྲུབ། ཐུགས་ཀྱི་རྟོགས་པ་དེ་གས་མར་སོ་སོའི་རྒྱུད་ལ་སྐྱེ་ཡག་གི་ཆེད་དུ་འབད་རྩོལ་འདྲ་བྱས། གོམས་པ་འདྲ་བསྟེན། སྤྱན་རས་གཟིགས་ཀྱི་གཟུངས་སྔགས་མ་ཎི་ཡི་གེ་དྲུག་མ་འདྲ་བསགས། འདུག་བྱས་གཅིག་འགྲོ་མཁན་ཡིན་ན། ཨ་ནི་ང་ཚོ་རྒྱལ་བ་འོད་དཔག་མེད་ལ་འབྲེལ་བ་ཞིག་བརྒྱ་ཆ་100་ཐམ་པ་བཏགས་ཐུབ་ཀྱི་རེད། བདེ་བ་ཅན་གྱི་ཞིང་ཁམས་ལ་བརྒྱ་ཆ་100་ཐམ་པ་ཞིག་འགྲོ་ཐུབ་ཀྱི་རེད། དེ་རྩ་བ་ཉིད་ནས་མེད་པ་ཅིག་ལ་ཡང་། ཨ་ནི་ང་ཚོ་རྒྱལ་བ་འོད་དཔག་མེད་ལ་འབྲེལ་བ་བཏགས་དགོས་ཡོད། བདེ་བ་ཅན་ཞིང་ཁམས་ལ་འགྲོ་དགོས་ཡོད་ཟེར་གྱི་བསྡད་ན་དཀའ་ལས་ཁག་པོ་རུ་ཆགས་སོང་བ། དེ་ང་ཚོ་འགྲོ་སྟངས་ད་ག་རང་རེད་ད། དེ་སོང་ད་ང་ཚོས་ད་ལྟ་འདི། འཕགས་པ་སྤྱན་རས་གཟིགས་ཀྱི་ད་བསྟོད་པ། འཕགས་བསྟོད་ཟེར་འཕགས་པ་དེ་འཕགས་པ་སྤྱན་རས་གཟིགས་རེད་ད། འདི་བསྟོད་པ་དེ་ཅིག་ཡིན། ཡིན་གཅིག་མིན་གཅིག་སྤྱན་རས་གཟིགས་ཀྱི་བསྟོད་པ་མ། དེ་བྱས་རྗེས་སྤྱན་རས་གཟིགས་ཀྱི་སྐུ་སྒོམ་ཡག། སྐུའི་རྣམ་པ་ཞལ་རས་ག་འདྲ་ག་འདྲ་ཞིག་འདུག། བཞུགས་སྟངས་ག་འདྲ་ག་འདྲ་ཞིག་འདུག། ན་བཟའ་ག་འདྲ་ག་འདྲ་མཆོད་འདུག། འོ་དེ་གས་ང་ཚོས་མར་ཆ་ཚང་མ་ཁྲ་ལེ་ལེ་ཅིག་མར་སྒོམ་ཐུབ་པ་བྱས་རྗེས། འོ་དེ་འདྲས་སྒོམ་ཐུབ་པ་བྱེད་ཡག་དེ་སྒོམ་དགོས་ཡག་དེ་རྒྱུ་མཚན་ག་རེ་ཆགས་བསྡད་རེད་ཟེར་གྱི་འདུག་ན། བྱང་ཆུབ་སེམས་དཔའ་གནམ་གྱི་ས་བཀབ་པ་ལྟ་བུ་གྲངས་ཀ་མི་ཆོད་པ་ལྟ་བུ་ཞིག་ཡོད་དེ། དེ་གས་ཀྱི་ནང་ནས་ཅིག་ཐུགས་བྱམས་སྙིང་རྗེ་དེ་དེ་འདྲས་ཀྱི་ཐོག་ནས་ད་ཕུལ་དུ་ཕྱིན་པ། གཏིང་ཟབ་ཤོས་ནང་གི་ཟབ་ཤོས་དང་། གདུལ་བྱ་ལ་ཐུགས་བརྩེ་ཤོས་ནང་གི་བརྩེ་ཤོས་དེ་འཕགས་པ་སྤྱན་རས་གཟིགས་ཆགས་ཐུབ་ཡོད་རེད། ང་ཚོ་གཅིག་དཔེ་ཆ་བལྟས་ཡོང་དུས་དཔེ་ཆ་ནང་འགྲེལ་བཤད་རྒྱག་ཤོག་ད། སྤྱན་རས་གཟིགས་ཀྱི་བྱང་ཆུབ་ཀྱི་སེམས་ཀྱི་ཉམས་ལེན་དང་གཅིག་གདུལ་བྱ་ལ་གཅིག་ཐུགས་བརྩེ་སྟངས་དང་སྙིང་རྗེ་བརྩེ་སྟངས་ཀྱི་སྙིང་རྗེའི་གཅིག་ཤུགས་ཚད་དེ་གི་བྱང་ཆུབ་སེམས་དཔའ་ནང་ཕན་ཚུན་ལ་མེད་གསུང་གི་ཡོད་རེད་ད། རྩ་བ་ཉིད་ནས་མེད་གསུང་གི་ཡོད་རེད། ང་ཚོ་བྱང་ཆུབ་ཀྱི་སེམས་སྒོམ་སྟངས་འདི་ལ་ཡང་ཁག་གསུམ་བཤད་བསྡད་ཀྱི་ཡོད་པ། ཕྱུགས་རྫི་ལྟ་བུའི་སེམས་བསྐྱེད་བྱས་ནས་གཅིག་བྱས། རྒྱལ་པོ་ལྟ་བུའི་སེམས་བསྐྱེད་བྱས་ནས་གཅིག་བྱས། མཉན་པ་ལྟ་བུའི་སེམས་བསྐྱེད་བྱས་ནས་སེམས་བསྐྱེད་གསུམ་བཤད་ཀྱི་ཡོད་རེད། རྒྱལ་པོ་ལྟ་བུའི་སེམས་བསྐྱེད་ཟེར་ན་དུས་དང་ག་རེ་ཟེར་ན་ཨ་ལས་སྔོན་ལ་སོ་སོ་སངས་རྒྱས་དེའི་རྗེས་སུ། ཨ་ནི་སེམས་ཅན་ཐམས་ཅད་སངས་རྒྱས་ཀྱི་ས་ལ་ཡང་འགོད་འདོད་ཀྱི་བསམ་བློ་བཏང་དུས་ཉིད་དེ་ལ་ཡང་རྒྱལ་པོ་ལྟ་བུའི་སེམས་བསྐྱེད་ཡིན་ས། བྱང་ཆུབ་ཀྱི་སེམས་སྒོམ་སྟངས་གཅིག་གི་ཐོག་ནས་བཤད་བསྡད་ཀྱི་ཡོད་རེད་ད། འོ་དེ་ཐོག་ནས་རེད། མཉན་པ་ལྟ་བུའི་སེམས་བསྐྱེད་ཟེར་དུས་ང་ཚོ་དཔེར་ན་ཆུ་ལ་ཡང་ཕར་འགྲོ་འགྲོ་མཁན་གྱི་ཀོང་རྙི། ཆུའི་མཉན་པ་ཀོང་བཏང་མཁན་གྱི་མི་དེ་ལ་ཟེར་གྱི་ཡོད་རེད་པ། ཀོང་ནང་ལ་མི་བླུགས། གྲུའི་ནང་ལ་མི་བླུགས་བྱས་ཕར་དོང་འགྲོ་དུས། གྲུ་པ་དང་སོ་སོ་མཉམ་དུ་གྲུ་ཕར་དོང་འགྲོ་གི་ཡོད་རེད་པ། དེ་བྱེད་དུས་བདག་དང་སེམས་ཅན་ཐམས་ཅད་མཉམ་དུ་སངས་རྒྱས་ཡག་གི་བསམ་བློ་བཏང་དུས་ཉིད་དེ་ལ་ཡང་མཉན་པ་ལྟ་བུའི་སེམས་བསྐྱེད་ཞེས་དེ་རེད། ད་སྤྱན་རས་གཟིགས་ཀྱི་བྱང་ཆུབ་ཀྱི་སེམས་སྒོམ་སྟངས་ཤོད་རེད་པ། དེ་ཕྱུགས་རྫི་ལྟ་བུའི་སེམས་བསྐྱེད་དེ་ཡིན་ཟེར་གྱི་ཡོད་རེད་ད། སྤྱན་རས་གཟིགས་ཀྱིས་ང་རང་ཚོ་གདུལ་བྱ་ལ་ཡང་ཐུགས་བརྩེ་སྟངས་ཀྱི་ཤུགས་ཚད་དེ་ག་ཚོད་ཤོད་རེད་ཟེར་ན་དུས་ད། སྔོན་ལ་གདུལ་བྱ་དེ་གའི་སངས་རྒྱས་ཀྱི་ས་ལ་ཡར་བཀོད། དེ་ནས་ཁོ་རང་སངས་རྒྱས་ཡག་རྩིས་བཏང་མཁན་དེ་བྱས། དེ་རེད་འདུག་ག། དཔེར་ན་ང་ཚོས་བ་ཕྱུགས་འཚོ་མཁན་གྱི་རྫི་བོ་ཡོད་རེད་པ་ད། ང་ཚོ་དེ་འབྲོག་པ་མང་པོ་ཞིག་འདུག་ག། འབྲོག་པ་ཧ་གོ་གི་རེད་པ་རྫི་བོ། རྫི་བོ་ཟེར་ན་ང་ཚོ་གྲོང་ཁྱེར་ནང་ལ་ཡང་བཞུགས་མཁན་ཚོ་ནི་རྫི་བོ་ཟེར་དུས་བ་ཕྱུགས་འཚོ་མཁན་ཟེར་ནས་ཡོད་རེད་པ། རྫི་བོ་ལས་རིམ་པར་དུ་མང་པོ་ཞིག་ཡོད་རེད་ད། ནོར་རྫས་ཟེར་ལབ་དུས་མཐོ་བ་དེ་རེད། བ་ཕྱུགས་འཚོ་མཁན་ལབ་དུས་འབྲིང་ག་དེ་རེད། ཕག་རྫས་ཟེར་ལབ་དུས་སྐྱོ་ཤོས་དེ་རེད། རེད་པ། ཁོ་ལ་ནི་མཐོ་དམན་ཞིག་མང་པོ་ཞིག་ཡང་ཆགས་ཀྱི་འདུག་ག། ནོར་རྫི་ནོར་འཚོ་མཁན་གཅིག་ངོས་ནས་བསམ་བློ་བཏང་བ་ཡིན་ན། ནོར་དེའི་དུས་དེ་ནོར་གཉིས་ལ་འགྲོ་གི་འདུག་ག། ནོར་སོ་སོའི་རྒྱབ་ལ་བཞག་བྱས་དེད་ཡ་མི་འདུག་ག། ནོར་མདུན་ལ་ཡང་བཞག་ཨ་ནི་སོ་སོ་མ་གིའི་རྒྱབ་མ་གིར་ཡོང་བྱས་ནོར་དེད་འགྲོ་གི་འདུག་ག། ད་ག་ནང་བཞིན་བྱས་ནས་འཕགས་པ་སྤྱན་རས་གཟིགས་ཀྱིས། འཕགས་པ་སྤྱན་རས་གཟིགས་ཀྱིས་ང་རང་ཚོ་ལ་ཤ་ཚ་བ་དང་སྙིང་ཉེ་བའི་ཤུགས་ཚད་དེ་ག་རེ་རེད་ཟེར་ན། ཁོ་རང་གི་སྙིང་ལ་ང་ཚོ་སངས་རྒྱས་ཀྱི་ས་ལ་ཡར་བཀོད། ཁོ་རང་སངས་རྒྱས་ནས་སྐྱེས་མ་སྐྱེས་ནས་མ་སྐྱེས་ག་རེ་བྱས་ནས་བྱས། དམྱལ་བ་ལ་སྐྱེས་ནས་སྐྱེས། ཡི་དྭགས་ལ་སྐྱེས་ནས་སྐྱེས། ག་རེ་བྱས་ནས་བྱས་བསམ་བསམ་དགོངས་པ་དེ་བཞེས། སྙིང་ལ་ང་ཚོ་སངས་རྒྱས་ཀྱི་ས་ལ་ཡར་བཀོད། དེ་ནས་ང་ཚོ་གཅིག་ཀྱང་མ་ལུས་པ་སེམས་ཅན་གཅིག་ཀྱང་མ་ལུས་པ་སངས་རྒྱས་ཀྱི་ས་ལ་ཡར་བཀོད་ཐུབ་སོང་ན། ཨ་ནི་གཞི་ནས་ཁོ་རང་སངས་རྒྱས་ཡག་གི་དེ་འདྲས་ཀྱི་རྩིས་བཏང་མཁན་གྱི་བྱང་ཆུབ་ཀྱི་སེམས་སྒོམ་ཚུལ་ཐུན་མོང་མ་ཡིན་པ་འདུག་པ་དེ་ཡིན་ཤག་ད། བྱང་ཆུབ་སེམས་དཔའ་དགྲ་འདྲེ་རྣམས་ནས། ཕྱུགས་རྫི་ལྟ་བུའི་སེམས་བསྐྱེད་སྒོམ་དུས་ནི་འཕགས་པ་སྤྱན་རས་གཟིགས་ལྟ་བུ་ཅིག་མ་གཏོགས་ཧ་ལམ་མ་བྱུང་བ་འདྲ་པར་བྱིན་གསུངས་པ་ད། མ་གཞི་ནས་བྱང་ཆུབ་སེམས་དཔའ་གང་ག་སྙིང་སྟོབས་ཆེན་པོ་རྐྱང་རྐྱང་དང་། དཔེ་མི་སྲིད་ཀྱི་གཅིག་གདུལ་བྱ་ལ་བརྩེ་བ་ཡོད་དུས་ནི། བྱང་ཆུབ་སེམས་དཔའ་གདུལ་བྱ་ལ་བརྩེ་བ་མེད་དུ་ཡོད་ཅེས་དང་བྱང་ཆུབ་སེམས་དཔའ་སེམས་ཅན་གྱི་དོན་དག་དང་གཞན་གྱི་དོན་དག་ལ་ཡ། སྙིང་སྟོབས་མེད་པ་ཅིག་སུ་ཡོད། རེད་དེ་བྱང་ཆུབ་སེམས་དཔའ་ནང་མང་པོ་གཅིག་གིས་བྱང་ཆུབ་ཀྱི་སེམས་སྒོམ་ཡོང་དུས། རྒྱལ་པོ་ལྟ་བུའི་སེམས་བསྐྱེད་ཟེར་ནས་སྒོམ་གྱི་འདུག་ག། སྔོན་ལ་སོ་སོ་སངས་རྒྱས་གོ་འཕང་ཐོབ་ཡག་གི་རྩིས་བརྒྱབ། དེའི་རྗེས་སུ་གདུལ་བྱ་གཞན་དག་དེ་གའི་སངས་རྒྱས་གོ་འཕང་ཐོབ་ཡག་རྩིས་བརྒྱབ་བྱས་འགྲོ་མཁན་དེ་རེད་འདུག་ག། འཕགས་པ་སྤྱན་རས་གཟིགས་ཀྱིས་ང་ཚོ་ལ་ཤ་ཚ་བའམ་བརྩེ་བའི་རྟགས་རེད་དེ། འོ་དེ་གི་རྩིས་གཅིག་གི་ཡོད་ད། ཤུགས་ཚད་དེ་གི་རྩིས་ཡོད་ད། དེ་སོང་ད་དེས་ང་ཚོ་ལ་གཅིག་ཧང་སང་ཞིག་དངོས་གནས་ཆགས་འདུག། དེ་སོང་གཅིག་བྱང་ཆུབ་སེམས་དཔའ་འདྲ་མ་འདྲའི་ནང་ནས་ཡིན་གཅིག་མིན་གཅིག་གི་འཕགས་པ་སྤྱན་རས་གཟིགས་སུ་རྡོག་ཕྲུག་བརྒྱབ་བྱས་དེའི་བསྟོད་པ་ཟེར་གཅིག་བརྩམས་དགོས་རྒྱུ་མཚན་དེ་དེ་རེད། ད་འདིའི་བསྟོད་པ་བརྩམས་མཁན་དེ་རྒྱལ་མཆོག་སྐུ་ཕྲེང་བདུན་པ་རེད་ད། རྒྱལ་མཆོག་སྐུ་ཕྲེང་བདུན་པས་བརྩམས་ཤོག་གི་འཕགས་བསྟོད་སྤྱན་རས་གཟིགས་ཀྱི་བསྟོད་པ། འོ་དེ་ཆགས་ཏེ། ད་འདིའི་སྤྱན་རས་གཟིགས་ཀྱི་བསྟོད་པ་སྤྱན་རས་གཟིགས་ལ་མང་པོ་ཡོད་རེད་བ། སྤྱན་རས་གཟིགས་ཕྱག་བཞི་པ་ཡོད་རེད། སྤྱན་རས་གཟིགས་ཕྱག་སྟོང་སྤྱན་སྟོང་ཡོད་རེད། ཁ་སར་པ་ཎི་ཡོད་རེད། རྟ་མགྲིན་ཡོད་རེད། མགོན་པོ་ཡོད་རེད། སྣ་མིན་སྣ་ཚོགས་ཡོད་རེད་བ། སྤྱན་རས་གཟིགས་མང་པོ་ཞེ་པོ་ཡོད་རེད། རེད་དེ་ད་ད་རེས་འདི་སྤྱན་རས་གཟིགས་འདི་ཕལ་ཆེར་སྤྱན་རས་གཟིགས་ཁ་སར་པ་ཎི་ཡིན་ས་རེད། འདིའི་ནང་གི་ཚིག་ཁོ་རང་ནང་ལ་ཡོད་དེ་འདི། དཔེར་ན་ང་ཚོ་ད་ག་བ་བསམ་བཏང་ཤེས་ནས་འགྲིག་རེད། སོ་སོ་ག་འདྲས་ཅིག་བློ་ལ་འཆར་བདེ་པོ་འདུག་ན་ལས་འདི་འདྲ་ཅིག་ལ་ཕར་བསམ་བཏང་ཤེས་ནས་འགྲིག་འདུག་བ། འོ་འདིར་ད་སྤྱན་རས་གཟིགས་བསྟོད་པ་ཕུལ་དགོས་རྒྱུ་མཚན་དེ་ཡིན། ད་བྱས་ན་འདི་ནས་མར་གཟིགས་ཤོག་ཨ། ད་འདིར་གཟིགས་དང་ཨ། འདིའི་མདུན་དེ་གཅིག་རྒྱ་གར་གྱི་བསྟན་བཅོས་ཁུངས་མ་དེ་ཚོ་དང་གཅིག་པ་བྱས་རྗེས་སཾ་སྐྲྀ་ཏའི་སྐད་ཅིག་སྨོས་ཡོང་གི་འདུག་བ། ཡིན་གཅིག་བྱས་ན་འདིའི་དཔེ་ཆ་འདི་ང་ཚོ་བོད་པ་རང་གཅིག་གིས་བརྩམས་ཤོག་གི་དཔེ་ཆ་རེད། ག་རེ་ཟེར་ན་རྒྱལ་མཆོག་སྐུ་ཕྲེང་བདུན་པ་ཆེན་པོ་དེ་ང་ཚོ་བོད་རིགས་རེད། ད་འདིའི་དཔེ་ཆ་དེ་བོད་པ་རང་གིས་བརྩམས་ཤོག་གི་བོད་རྩོམ་རང་ཆགས་འདུག་གི། འདིའི་དབུ་དེ་རྒྱ་གར་སྐད་ན་མོ་ཨ་ཡ་ལོ་ཀི་ཤྭ་ར་ཡ་ཞེས་འདི་སྨོས་མ་དགོས་པའི་བཟོ་ཞིག་རེད་དེ། ད་ཡིན་ན་ཡང་འདི་གཅིག་གིས་སཾ་སྐྲྀ་ཏའི་སྐད་ལ་བག་ཆགས་ཞོག་ཡ་ད་དེ་འདྲ་མང་པོ་ཅིག་ལ་དགོངས་པ་བཞེས་བྱས་དེའི་མདུན་དེ་བསྟོད་ཕྱག་མཛད་ཡག་བཟོ་ཞིག་ལ་ཡང་ཨ་ནི། འདིའི་མདུན་དེ་སཾ་སྐྲྀ་ཏའི་སྐད་ཅིག་སྨོས་སོང་བ་ད། ད་འདི་འདྲ་ཟེར་གྱི་ཡོད་ད། ན་མོ་ཟེར་ལབ་དུས་དུ་ཕྱག་འཚལ་ལོ་ཟེར། ཨཱརྱ་ཟེར་ལབ་དུས་དུ་འཕགས་པ་རེད། འཕགས་པ། འཕགས་པ་འདི་ཁྱད་པར་དུ་འཕགས་པའི་འཕགས་པ་དེ་ད་ཡོན་ཏན་ཁྱད་པར་དུ་འཕགས་པ། འོ་ད་དེ་འདྲ་གི་འཕགས་པ་དེ་ཡིན་ཞེས། ལོ་ཀི་ཤྭ་ར་ཟེར་ལབ་དུས་དུ་འཇིག་རྟེན་དབང་ཕྱུག་གམ་སྤྱན་རས་གཟིགས། ཡ་ཟེར་འདི་ལ་ཟེར་ཟེར། ད་ག་རེ་ཟེར་གྱི་ཡོད་རེད་ཟེར་ན། འཕགས་པ་སྤྱན་རས་གཟིགས་ལ་ཕྱག་འཚལ་ལོ་ཟེར་ནས་འོ་དེ་ད། བོད་སྐད་ལ་ཚུར་བསྒྱུར་ན། ན་མོ་ཨ་ཡ་ལོ་ཀི་ཤྭ་ར་ཡ་ཟེར་ལབ་དུས་དུ་འཕགས་པ་སྤྱན་རས་གཟིགས་ལ་ཕྱག་འཚལ་ལོ་ཞེས། འཕགས་པ་འཇིག་རྟེན་དབང་ཕྱུག་ལ་ཕྱག་འཚལ་ལོ་ཟེར་ན། འོ་ད་ག་རེ་ལབ་ནའི་ཁྱད་མི་འདུག་ག། ལོ་ཀི་ཤྭ་ར་ཟེར་ཡ་དེ་འཇིག་རྟེན་དབང་ཕྱུག་ཟེར་གྱི་ཡོད་རེད། ཨ་ནི་སྤྱན་རས་གཟིགས་ཟེར་གྱི་ཡོད་རེད། ང་ཚོ་ད་ལྟ་རྩེ་ལ་ཡང་ཇོ་བོ་རྗེ་ཡོད་པ། རྩེའི་ཇོ་བོ་ལོ་ཀི་ཤྭ་ར། ཨ་ནི་ཨ་མ་ལགས་འདྲ་ཁ་ཅིག་གིས་རྩེའི་ཇོ་བོ་ལོ་ཀི་ཤུ་རུ་ཟེར་ཞིག་རེད་པ། མིང་བོད་མ་ཤེས་མི་ཤེས་སྙིང་ལྕགས་ད། འདི་ང་ཚོ་བོད་སྐད་མ་ད་ཁ་ཟེར་སྐད་མ་འདི་སཾ་སྐྲྀ་ཏའི་སྐད་རེད་པ། འོ་ཡ་ད་འདུག་སེ་ད། ད་འདི་སཾ་སྐྲྀ་ཏའི་སྐད་ཀྱི་འགྲོ་སྟངས་འདི་དང་ང་ཚོ་བོད་པའི་སྐད་ཀྱི་འགྲོ་སྟངས་འདི་ཕྲན་བུ་མ་འདྲ་བ་ཞིག་རེད། ང་ཚོ་བོད་པ་བྱས་ན་དཔེར་ན་ན་མོ་ཟེར་དུས་ཕྱག་འཚལ་ལོ་ཟེར་གྱི་ཡོད་རེད། ཨཱརྱ་ཟེར་ལབ་དུས་དུ་འཕགས་པ་བྱས། ལོ་ཀི་ཤྭ་ར་ཟེར་ལབ་དུས་དུ་སྤྱན་རས་གཟིགས་སམ་འཇིག་རྟེན་དབང་ཕྱུག་བྱས། ཡ་ཟེར་ལབ་དུས་དུ་ལ། ད་ག་རེ་ཟེར་གྱི་ཡོད་རེད་ཟེར་ན་བོད་སྐད་ལ་ཁ་ཐུག་ཚུར་བསྒྱུར་བ་ཡིན་ན། ཕྱག་འཚལ་ལོ་འཕགས་པ་སྤྱན་རས་གཟིགས་ལ་ཟེར་ཟེར། ད་ང་ཚོ་བོད་པའི་སྐད་ཀྱི་འགྲོ་སྟངས་ཀྱི་ཐོག་ནས་ཕྱག་འཚལ་ལོ་འཕགས་པ་སྤྱན་རས་གཟིགས་ལ་ཟེར་ལབ་ཀྱི་བསྡད་ན། གཉིས་ལྡན་ཏིས་གོ་ལོག་པའི་བཟོ་ཆགས་སོང་ང་། ན་མོ་དེ་འདི་གི་གཤམ་གཤམ་མི་གི་བཞག་དགོས་ཡིན་བཟོ་ཆགས་རེད། ཨཱརྱ་ལོ་ཀི་ཤྭ་ར་ཡ་ན་མོ་ཟེར་ཡིན་བཟོ་ཆགས་རེད། འཕགས་པ་སྤྱན་རས་གཟིགས་ལ་ཕྱག་འཚལ་ལོ་ཟེར་བ། ན་མོ་ཟེར་དུས་ཕྱག་འཚལ་ལོ་ཟེར་གྱི་རེད་པ། འོ་དེ་ད། ད་འདི་ཕྱག་ཟེར་ཞོར་བ། ཕྱག་ཟེར་དེ་ཡི་གེ་ཚུར་བྲིས་ཡོང་དུས་ང་ཚོ་བོད་པ་ཚང་གི་སྐད་ཀྱི་ཐོག་ནས་ཕར་བྲིས་འགྲོ་དུས། ཕ་ཡི་དེ་ཕྱག་ག་ཕྱག་ཟེར་རེད། ང་ཚོས་ཕྱག་ལག་པ་ཟེར་ཡག་ཕྱག་ད་ག་རང་རེད། ད་འདི་ཕྱག་ཟེར་དེ་ལ་གོ་རྒྱུ་མི་འདྲ་བ་ཁག་ཁ་ཤས་ཤིག་ཡོད་ད། ད་ང་ཚོ་དེ་ནས་གཅིག་གཉིས་ལབ་ཤེས་ཕལ་ཆེར་འགྲིག་མི་འགྲོ། ཕྱག་ཟེར་དུས་དབྱེར་མི་ཕྱེད་པའི་དོན་དག་རེ་ཅིག་ལ་གོ་ཆོག་གི་རེད། རྒྱུ་ནི་དབྱེ་བ་རྩ་བ་ཉིད་ནས་ཕྱེ་རྒྱུ་མེད་དུ་འཇུག་དགོས་པའི་གཅིག་ཏུ་འདྲེས་ཏེ་འཇོག་ཅིག་ལ་ཡ། ཕྱག་ཟེར་ལབ་ཅིག་ལབ་སྟངས་གཅིག་ད་ག་རེ་གཅིག་ཏུ་འདྲེས་ཀྱི་ཡོད་རེད་ཟེར་ན་འདུག་ཏོ། དཔེར་ན་ད་ལྟའི་གནས་སྐབས་ལ་བསམ་བློ་བཏང་སོང་ན། ང་ཚོས་ད་ལྟ་བསྟོད་པ་ཕུལ་དུས་ཚོད་དེ་དང་སྒོམ་སྡོད་ས་དེ་སྤྱན་རས་གཟིགས་ཡོད་རེད་པ། སྤྱན་རས་གཟིགས་ཀྱི་སྐུ་གསུང་ཐུགས་གསུམ་པོ་དེ་གས་དང་ངའི་ལུས་ངག་ཡིད་གསུམ་པོ་དེ་ད་ལྟ་གཅིག་པ་རྩ་བ་ཉིད་ནས་འདྲེས་ཐུབ་ཀྱི་མི་འདུག་ག། སྤྱན་རས་གཟིགས་ཀྱི་སྐུ་གསུང་ཐུགས་གསུམ་པོ་འདི་སྐྱོན་ཀུན་ཟད་ཡོན་ཏན་ཀུན་ལྡན། དངོས་གནས་དཔེ་གཞན་ལ་ཡང་མཐའ་གཅིག་ཏུ་བརྩེ་ལྡན་ཡོད་ཀྱི་ཐུགས་རྗེ་ཆེན་པོའི་བདག་ཉིད་ཅན་གྱི་སྐུ་གསུང་ཐུགས་གསུམ་ཆགས་སོང་ང་། ངའི་རྒྱུད་ཀྱི་ལུས་ངག་ཡིད་གསུམ་པོ་འདི་རང་དོན་ཁོ་ན་མ་གཏོགས་བསམ་རྒྱུ་མེད་དུ་འགྱུར་གྱི་མི་དཔེ་གཅིག་གཏི་མུག་པོ། མི་འུ་ཐུག་མི་ཐབས་ཟད་ཞེ་པོ་གཅིག་གི་རྒྱུད་ཀྱི་སྒོ་གསུམ་གྱི་སྤྱོད་པ་ཆགས་སོང་ང་། དེ་སོང་ད་ད་ལྟའི་གནས་སྐབས་ལ་བསམ་བློ་བཏང་འདོད་དོ། ངའི་རྒྱུད་ཀྱི་ལུས་ངག་ཡིད་གསུམ་པོ་དེ་དང་སྤྱན་རས་གཟིགས་ཀྱི་ཅིག་སྐུ་གསུང་ཐུགས་གསུམ་པོ་འདི་དཔེ་ཤ་ནུ་ནང་བཞིན་འཛོལ་ནས་དཔེ་འདི་ཁ་བྲལ་བར་ཆགས་འདུག་པ། ཡིན་ནའང་ང་ཚོ་སྤྱན་རས་གཟིགས་ཀྱི་སྐུ་སྒོམ་གསུང་སྒྲུབ་ཐུགས་ཀྱི་རྟོགས་པ་མར་ཕོག་པ་དེ་ཞུས། དེ་འདྲའི་གི་ཐོག་ནས་སྤྱན་རས་གཟིགས་ཀྱི་གཟུངས་སྔགས་ཡག་པོ་ཞིག་དྲན། སྒོམ་པ་ཡག་པོ་ཞིག་བྱས། གོམས་པ་ཡག་པོ་ཞིག་བསྟེན་བྱས་ཅིག་འགྲོ་མཁན་ཡིན་ན། ནམ་མ་ཞིག་ནས་སྤྱན་རས་གཟིགས་སྐུ་གསུང་ཐུགས་གསུམ་པོ་དེ་དང་ངའི་ལུས་ངག་ཡིད་གསུམ་པོ་དེ་དབྱེར་མེད་དུ་འགྲོ་ཡ་ཡོད་རེད། འོ་དེ་འདྲའི་གི་དབྱེར་མེད་དེ་ད་ལྟའི་གནས་སྐབས་ནས་བསམ་བློ་བཏང་སོང་ན་མ་འོངས་པའི་གནས་ཚུལ་ཆགས་སོང་ག་མ་འོངས་པ་ནས་དབྱེར་མེད་ཆགས་ཡོད་རེད་པས། གཅིག་པུ་གཅིག་རྐྱང་ཆགས་ཡོད་རེད་པས་ཟེར་ནས་ཆགས་ཡོད་རེད། དེ་མ་འོངས་པའི་གནས་ཚུལ་ལ་ཕྱིན་པ་རེད། དེ་འདྲའི་མ་འོངས་པའི་གནས་ཚུལ་གྱི་སྟེང་དུ་ཡོད་དུས་ཀྱི་ང་ཚོས་ད་ལྟ་ཐོབ་བྱ། མ་འོངས་པའི་གནས་ཚུལ་ལ་ཡོད་དུས་ཀྱི་སྤྱན་རས་གཟིགས་ཀྱི་སྐུ་གསུང་ཐུགས་གསུམ་པོ་དེ་དང་ངའི་ལུས་ངག་ཡིད་གསུམ་པོ་དེ་དབྱེར་མེད་གཅིག་ཏུ་ཕྱིན་པའི་གནས་སྟངས་ཤིག་འདུག་ག་དཔེར་ན་སྤྱན་རས་གཟིགས་ཀྱི་སྐུ་གསུང་ཐུགས་གསུམ་པོ་དེ་སྐུ་རྡོ་རྗེ་གསུང་རྡོ་རྗེ་ཐུགས་རྡོ་རྗེ་ཟེར་ཆགས་ཡོད་རེད་པ། ངས་དེ་ད་ལྟ་དེ་འདྲའི་གི་རེ་བ་ཁ་ཕྱོགས་ཡོད་ཆོག་མི་འདུག་ག་སྐུ་རྡོ་རྗེ་མ་ལ་གསུང་རྡོ་རྗེ་མ་ལ་ཐུགས་རྡོ་རྗེ་མ་གང་ཡང་རེད་མི་འདུག་ག་ད་ཡིན་ནའི་རེད། ངས་འདི་མ་འོངས་པ་ན་སྐུ་རྡོ་རྗེ་གསུང་རྡོ་རྗེ་ཐུགས་རྡོ་རྗེ་དེ་བདག་ཉིད་དུ་འགྲོ་བ་ཡོད་རེད། དེའི་ངོ་བོ་ལ་འགྲོ་བ་ཡོད་རེད། སྤྱན་རས་གཟིགས་ཀྱི་སྐུ་གསུང་ཐུགས་གསུམ་པོ་དེ་དང་། ད་ལྟ་ངས་བླ་མ་ལ་བསྟེན་དུས་ཡང་སྒོམ་སྡོད་ཡག་གི་སྤྱན་རས་གཟིགས་སྐུ་གསུང་ཐུགས་གསུམ་པོ་དེ་དང་། སྒོམ་ཉིད་སྒོམ་པ་པོ་ང་རང་དཔེ་ཐབས་ཟད་འུ་ཐུག་གི་སོ་སོའི་སྐྱེ་བོ་ཐེབས་ཆག་ཁ་སང་སྤྱོད་འཇུག་མཁན་པོས་བཤད་སྡོད་ཡག་གི་དཔེ་ཅིག་རྒྱུན་ནས་ད་བསམ་རྒྱ་ཆུང་ཆུང་སྔ་ཕྱི་རྒྱང་མདུན་བསམ་བློ་གཏོང་མ་ཤེས་མཁན་གྱི་དཔེ་སྤང་བླང་ཡ་མེད། དེ་འདྲས་ཅིག་གི་ལུས་ངག་ཡིད་གསུམ་པོ་འདི་གཅིག་གྱུར་དུ་ཕྱིན་པའི་གནས་སྐབས་ཅིག་མ་འོངས་པ་ལ་ཡོང་གི་འདུག་ག་ག་དུས་ཡོང་གི་འདུག་ཟེར་ན་ང་མ་འོངས་པ་ན་སངས་རྒྱས་སོང་ན། ཨ་ནི་དེ་དུས་ངའི་ལུས་ངག་ཡིད་གསུམ་པོ་དེ་དང་སྤྱན་རས་གཟིགས་སྐུ་གསུང་ཐུགས་གསུམ་པོ་དེ་དཔེ་དེ་དབྱེར་མེད་གཅིག་ཏུ་འདྲེས་སོང་བ། གཅིག་པ་གཅིག་རྐྱང་ད་དེ་དུས་ཆོག་མིན་བཤད་ཡ་མི་འདུག་ག་ད་ལྟའི་གནས་སྐབས་ལ་ཡང་འདི་ག་རེ་ཆགས་འདུག་ཟེར་དུས་དུས་ང་ཚོ་མ་འོངས་པ་ན་གནས་ཚུལ་རེ་བའི་གནས་ཚུལ་འདྲ་པོ་ཆགས་རེད། འོ་དེ་འདྲས་ཀྱི་རེ་བའི་གནས་ཚུལ་དེ་དབྱེར་མེད་གཅིག་ཏུ་ཕྱིན་པའི་ཆགས་ས་དེ། དབྱེར་མེད་གཅིག་ཏུ་འགྲོ་སྡོད་ཡག་གི་ཆགས་ས་ཅིག་དབྱེར་མེད་གཅིག་པའི་གཅིག་ཏུ་འདུག་ག་དེ་མར་འཚལ་ལོ་ཟེར་ལབ་དུས་འདུག་ག་སྤྱན་རས་གཟིགས་ལ་ཡར་ཞུས་བྱས་དེ་ང་མར་མནན་རོགས་གནང་། དེ་ང་མར་འཚལ་རོགས་གནང་། ད་འདི་འཚལ་ལོ་ཟེར་ན་འདི་འདུག་ག་ཡི་གེ་ད། ང་ཚོ་ནམ་རྒྱུན་ཁ་སྐད་ཀྱི་ནང་ལ་ཡང་འཚལ་ལོ་ཟེར་དེ་ཞིབ་ཞིབ་ལབ་ཀྱི་མ་རེད། བཙལ་རོགས་གནང་ཟེར་ལབ་ཀྱི་རེད་བ། ང་མར་གནང་རོགས་གནང་། ང་མར་བཙལ་རོགས་གནང་། གསོལ་རས་གནང་རོགས་གནང་ཟེར་ཟེར། ཕྱག་འཚལ་ལོ། དེ་ང་གསོལ་རས་གནང་རོགས་གནང་། ང་འདི་ཞུ་འདོད་ཡོད། ང་འདི་འཚལ་མཁན་དེ་ཡིན། འོ་དེ་ཟེར་དེ་ཡོད་ད། ཕྱག་འཚལ་ལོ་ཟེར་གོ་རྒྱུ་གཅིག་དེ་རེད་ད། ད་གོ་རྒྱུ་གཅིག་ལ་ཡང་། ད་ལྟ་ང་ཞེ་པོ་ཅིག་བྱེད་འདོད་ལངས་ཀྱི་ཡོད་རེད། བྱང་ཆུབ་ཀྱི་སེམས་དེ་ཚོ་སྒོམ། རང་གཅེས་འཛིན་ལ་ཡང་ཁ་རྡུང་བྱས། རང་གཅེས་འཛིན་ལ་སྒོ་ལྕགས་གཞུས། མཐའ་གཅིག་ཏུ་གཞན་གཅེས་འཛིན་སྒོམ་བྱས། གཞན་གྱི་དོན་དག་ལ་ཡང་འཕགས་པ་སྤྱན་རས་གཟིགས་ནང་བཞིན་བྱས་ནས་དཔེ་མཐའ་གཅིག་ཏུ་ངས་འཇུག་འདོད་ཡོད་རེད། རེད་དེ་ད་ད་དེ་འདྲས་ཀྱི་གཅིག་སྤོ་ལོ་ནུས་པ་ཟེར་ན་ཡང་འདྲ་འཇོན་ཐང་ནུས་པ་ངའི་ལག་པ་ལ་རྩ་བ་ཉིད་ནས་མི་འདུག་བ། ད་འདི་གའི་གང་ང་ཚོ་འདུག་བལྟས་ཡོང་དུས་ད་བྱམས་སྙིང་རྗེ་བྱང་ཆུབ་ཀྱི་སེམས་ལ་སོགས་པའི་ཡོན་ཏན་འདི་གའི་གང་ག་སུའི་ཕྱག་ལ་ཡོད་པའི་བཟོ་འདུག་ཟེར་ལབ་དུས་ད་སྤྱན་རས་གཟིགས་ཀྱི་ཕྱག་ལ་ཡོད་པའི་བཟོ་འདུག་བ། སྤྱན་རས་གཟིགས་ཀྱི་ཕྱག་ལག་པའི་ཕྱག་དེར་ལྟ། ཕ་དེ་ཕྱག་ག་ཕྱག་ས་ཕྱག་ལག་པ་ས་ཕྱག་དེར་ལྟ། དེ་ཡོད་པའི་བཟོ་ཆགས་རེད། དཔེར་ན་བྱང་ཆུབ་ཀྱི་སེམས་ཟེར་དུས་ད་ང་མི་འདུག་ག་སྤྱན་རས་གཟིགས་ཀྱི་ཐུགས་རྒྱུད་ལ་འདུག་ག་སྙིང་རྗེ་ཆེན་པོ་ཟེར་དུས་ང་མི་འདུག་ག་སྤྱན་རས་གཟིགས་ཀྱི་ཐུགས་རྒྱུད་ལ་འདུག་ག་སྟོང་ཉིད་རྟོགས་པའི་ལྟ་བ་ཟེར་དུས་ད་ང་མི་འདུག་ག་སྤྱན་རས་གཟིགས་ཀྱི་ཐུགས་རྒྱུད་ལ་འདུག་ག་ད་སྤྱན་རས་གཟིགས་ཀྱི་ཕྱག་ལ་ཡོད་པའམ་སྤྱན་རས་གཟིགས་ཀྱི་ཐུགས་རྒྱུད་ལ་ཡོད་དུ་འཇོག་གི། བྱམས་སྙིང་རྗེ་བྱང་ཆུབ་ཀྱི་སེམས་ལ་སོགས་པའི་ཡོན་ཏན་བཟང་པོ་འདི་གས་ང་མར་བཙལ་རོགས་གནང་། ངས་འཚལ་ལོ། ངས་ཞུ་གི་ཡིན། འོ་དེ་ལ་ཕྱག་འཚལ་ལོ་དེ་རེད་ད། དེ་ཡག་པོ་ཞེ་པོ་རེད། གོ་རྒྱུ་ཆེན་པོ་ཞེ་པོ་ཞིག་ཧ་ལས་རྒྱུ་ཤོར་ད། ད་སྔ་མ་དེ་ཕལ་ཆེར་ཅིག་དབྱེར་མེད་གཅིག་ཏུ་ཕྱིན་པའི་སྔ་མའི་བཤད་ཚུལ་དེ་ཕལ་ཆེར་སྔགས་ཕྱོགས་ཀྱི་བཤད་པ་འདྲ་བ་རེ་ཆགས་སོང་ང་། ཕྱི་མ་དེ་མདོ་ཕྱོགས་ཀྱི་བཤད་པ་འདྲ་བ་རེད། ད་འདུག་སེ་ཡིན་ཞུ་ཞིག་ད་ཡ་འདུག་སེ་ཡིན་པ་ཆ་ཞོག་འོ་སྤྱན་རས་གཟིགས་ཀྱི་ཕྱག་ལ་ཡོད་དུ་འཇོག་དེ་ག་ང་མར་འཚལ་གྱི་ཡིན། མར་འཚལ་རོགས་གནང་། ཕྱག་འཚལ་ལོ་ཞེས་ལབ་ཡ་དེ། འོ་ད་རྒྱུ་མཚན་དེ་རེད། གུས་པས་བཏུད་པའི་དོན་དག་རེད་ཅེས་དོན་ཐོན་གྱི་ཡོད་རེད། ད་ཕྱག་འཚལ་ལོ་ཟེར་ལབ་དུས་ད་གུས་འདུད་ཞུས་པའི་དོན་དག་རེད་ཅེས་ཐོན་གྱི་ཡོད་རེད། རེད་དེ་གཙོ་གཙོ་དེ་ང་མར་གཅིག་རེ་བ་རྒྱག་གཅིག་གསོལ་རས་གནང་རོགས་གནང་། ང་མར་གནང་རོགས་གནང་ཟེར་ནས་འོ་ད་དེ་ཞུ་གི་ཡོད་རེད། ད་དེ་ཁྱེད་རང་གི་ཕྱག་ལ་འདུག་ཁྱེད་རང་ལ་འདུག་ཟེར་ནས། ད་ཡང་སྤྱན་རས་གཟིགས་ཀྱིས་ཕྱག་མར་གནང་བྱས་ཡ་འདི་ཉོ་ཨ་ཟེར་འདི་འདྲ་གནང་ཡོད་མ་རེད། ད་ད་འོ་ཉིད་ནས་གནང་ཡོད་མ་རེད། ཕྱག་འཚལ་ལོ་ཞེས་ནས་འོ་དེ་ལབ་རྒྱུ་ཡིན་གསུངས་པ་རེད། ད་ན་མོ་ཨཱརྱ་ལོ་ཀེ་ཤྭ་རཱ་ཡ་ཞེས། ད་འདི་ཡང་འདི་ལ་ཟེར་ཟེར་དེ་རེད། འཕགས་པ་སྤྱན་རས་གཟིགས་ལ་ཟེར་ལ་ཟེར་དེ། ད་འདི་རྣམ་དབྱེ་གཉིས་པ་ལ་སྒྲ་བྱས་ལས་ཟེར་བ་བྱས་ནས་དེ་འདྲས་ཀྱི་ཕྲད་སོར་བྱས་རྗེས་འཕགས་པ་སྤྱན་རས་གཟིགས་ལ་ཕྱག་འཚལ་གྱི། སུ་ལ་ཕྱག་འཚལ་གྱི་རེད་ཟེར་གྱི། གང་ལ་ཕྱག་འཚལ་སའི་ཡུལ་དེ་གཙོ་བོ་བྱས་ནས་སུ་སྟོན་ཡོད་ཡ། ཕྱག་འཚལ་སའི་ཡུལ་དེ་སུ་རེད་ཟེར་ན་སྤྱན་རས་གཟིགས་རེད་འདུག་ག་ད་ལྟ་དེ་ཕྱག་འཚལ་དེ་ལོ་ཀེ་ཤྭ་ར། འོ་ཁོང་ལ་ཕྱག་འཚལ་ཡིན་ཞེས་ནས་ཡུལ་གཙོ་བོར་སྟོན་པའི་ཆ་ནས་རྣམ་དབྱེ་གཉིས་པ་བྱས་ནས། ངོ་བོ་གཙོ་བོར་སྟོན་པའི་ཆ་ནས་རྣམ་དབྱེ་དང་པོ་ཞེས་འདུག་སེ་ལབ་ཀྱི་རེད་བ། ད་རྣམ་དབྱེའི་སྐོར་དེ་གས་གང་རྣམ་འགྲེལ་ནང་ལ་རྒྱས་པོ་ཞེ་པོ་ཅིག་རེད། ཚད་མ་རྣམ་འགྲེལ་ཟེར་ན་ཨ་མོ་དཔེ་རྒྱས་པོ། ཚད་མ་རྣམ་འགྲེལ་ཅིག་ལྟ་ཐུབ་ན་ཨ་ནི་སུམ་རྟགས་ད་ག་མཁས་པོ་ཆགས་ཚར་རེད། འོ་ད་དེ་ཡུལ་གྱི་བྱས་བྱས་རྣམ་དབྱེ་གཉིས་པ་ལས་བྱུང་བ་ས། གང་ལ་ཕྱག་འཚལ་སའི་ཡུལ་དེ་གཙོ་བོར་སྟོན་ཡག་གི་ཆེད་དུ་ལ་ས། འཕགས་པ་སྤྱན་རས་གཟིགས་ལ་ས། འོ་དེ་ད་དེ་ཡ་དེ་གོ་ཤེས། ད་ན་མོ་ཨཱརྱ་ལོ་ཀེ་ཤྭ་རཱ་ཡ་ལབ་ཡོང་དུས་འཕགས་པ་སྤྱན་རས་གཟིགས་ལ་ཕྱག་འཚལ་ལོ་ཞེས་ནས་འོ་དེ་ཡིན་ད། སྐབས་རེ་སྐབས་རེ་ང་ཚོ་སཾ་སྐྲྀ་ཏའི་སྐད་ཀྱི་ཐོག་ནས་མར་ལབ་ཡོང་དུས་གོ་བདེ་པོ་རང་མི་འདུག་ན་ཨ་ནི་བོད་སྐད་ཀྱི་ཐོག་ནས་མར་ལབ་ཤེས་ན་འགྲིག་གི་འདུག་བ། འཕགས་པ་སྤྱན་རས་གཟིགས་ལ་ཕྱག་འཚལ་ལོ་ཞེས། ཨ་ནི་ཕྱོགས་བཅུའི་རྒྱལ་བ་རབ་འབྱམས་ཞིང་གི་ཞེས་མར་སྐྱོར་བཞག་ནས་ཏག་ཏག་ཕྱིན་ཉིད་ཀྱི་སོང་འདྲ། འོ་ད་དུ་ཟེར་ད། ད་འདིའི་ཚིགས་བཅད་གཅིག་ཞིག་འདུག་ཨ། ད་འདི་ནི་སྟོད་ཆ་དེར་ད་འདི་རྒྱལ་མཆོག་སྐུ་ཕྲེང་བདུན་པ་ཁོ་རང་གིས་འདི་རྩོམ་ཡག་གི་རྩོམ་པར་དམ་བཅའ་བ་ཟེར་ན་ཡང་འདྲ། དེ་འདྲས་ཀྱི་འདི་ཤོ་ལོ་ཀ་གཅིག་འདུག་ཨ། འདི་རྩོམ་པར་དམ་བཅའ་བ་ད་འཕགས་པ་སྤྱན་རས་གཟིགས་ཀྱི་གཙོ་བོ་འདི་སྐུ་གསུང་ཐུགས་གསུམ་ལ་བསྟོད་པ་ཕུལ་བའི་ནང་ནས་ཐུགས་ལ་བསྟོད་ཡོང་གི་ཡོད་ད། འཕགས་པ་སྤྱན་རས་གཟིགས་ཀྱི་ཐུགས་ཀྱི་ཡོན་ཏན་འདི་འདྲ་འདི་འདྲ་འདུག་ཐུགས་དེ་ལ་གཉིས་རེད། བྱམས་པ་དང་བཟང་པོ་བཤད་ནས་ཐུགས་བཟང་པོའི་རིགས་གཅིག་དཔེར་ན་མི་དེ་ང་ཚོ་སེམས་ངན་པ་ཞེ་པོ་འདུག་སེམས་བཟང་པོ་ཞེ་པོ་འདུག་ཟེར་ཡག་གི་སེམས་ཀྱི་ཡོན་ཏན་ལས་བཟང་ངན་གྱི་སྐད་བཤད་དགོས་ཡ་གཅིག་བྱས། དེ་ནས་རྣམ་དཔྱོད་ཀྱི་རྩལ་གོ་ཀླད་པ་གྲུང་པོ་ཞེ་པོ་འདུག་ཀླད་པ་ལྐུགས་པ་ཞེ་པོ་འདུག་ཟེར་ཡག་གི་དེ་འདྲས་ཀྱི་གཅིག་ཡང་གཅིག་རྣམ་དཔྱོད་ཀྱི་རྩལ་གྱི་ཐོག་ནས་བཤད་དེ་དེ་ལ་མཁྱེན་པའི་ཡོན་ཏན་ཟེར་གྱི་རེད་པ། ཐུགས་ཀྱི་ཡོན་ཏན་དེ་བརྗོད་ཡོང་དུས་དུ། ཡང་མིན་ན་བརྩེ་བའི་ཡོན་ཏན་བརྗོད་རྒྱུ་རེད། ཡང་མིན་ན་མཁྱེན་པའི་ཡོན་ཏན་བརྗོད་རྒྱུ་རེད། མཁྱེན་བརྩེ་གང་རུང་བ་ཅིག་གི་སྟེང་ནས་ད་ཐུགས་ཀྱི་ཡོན་ཏན་བརྗོད་ཡག་སོ་ཆགས་འདུག་རེད་པ། དུས་སང་འདི་ཤོ་ལོ་ཀ་དང་པོ་འདི་འཕགས་པ་སྤྱན་རས་གཟིགས་ཀྱི་ཐུགས་ཀྱི་ཡོན་ཏན་གྱི་ནང་ནས་བརྩེ་བའི་ཡོན་ཏན་དེ་བཤད་ཀྱི་ཡོད་རེད་ད། འཕགས་པ་སྤྱན་རས་གཟིགས་ཀྱི་བརྩེ་དབང་དེ་ཤུགས་ཆེ་ཆུང་འདི་གི་ཚིག་ཤོག་རེད་ཞེས་ནས་འོ་དེ་མ་བཤད་དེ་ཡོད་རེད། ད་དེ་ཡིན་དུས་ཟེར་གྱི་འདུག་ག་ཕྱོགས་བཅུའི་རྒྱལ་བའང་རབ་འབྱམས་ཞིང་གི་རྡུལ་དང་མཉམ་པ་དེ་དག་གིས་ཞེས། ད་འདི་འཕགས་པ་སྤྱན་རས་གཟིགས་ཀྱི་བརྩེ་དབང་སྒོམ་སའམ་འཕགས་པ་སྤྱན་རས་གཟིགས་ཀྱི་སྙིང་རྗེ་སྒོམ་སའི་གདུལ་བྱ་དེ་ལ་ཡང་མང་ཉུང་ག་འདྲས་ཡོད་རེད་ལབ་དུས་དུ། རབ་འབྱམས་ཀྱི་ཞིང་དང་མཉམ་པའི་གདུལ་བྱ་དེ་ཡོད་ད། རབ་འབྱམས་ཀྱི་ཞིང་དང་མཉམ་པའི་འགྲོ་བ་ཡོད་རེད། རབ་འབྱམས་ཀྱི་ཞིང་དང་མཉམ་པའི་གདུལ་བྱ་ཡོད་རེད། འཕགས་པ་སྤྱན་རས་གཟིགས། ད་ང་ཚོ་དངོས་གནས་དགོངས་པ་ཡག་པོ་བཞེས་ཤོག་ཨ། ང་ཚོ་སུའི་ཁྱིམ་ཚང་ནང་དུ་སྤུ་གུ་གཅིག་གི་སུམ་རེད། དཔེར་ན་ང་ཚོ་ཆ་མཚོན་པ་ན་དགེ་ཕྲུག་ཁ་ཤས་ཤིག་རེད་བ། འདི་འདྲ་ཅིག་གི་དོན་དག་ཞིག་རེད། ད་དུང་ཅིག་ལྟོས་ཀྱི་རེད། སྐྲག་བྱེད་སྡོད་ག་ཞིག་རེད་བ། སྤྱན་རས་གཟིགས་ལ་ཡང་དོན་དག་མཛད་དགོས་ས་དེ་དང་སྙིང་རྗེ་སྒོམ་དགོས་ས་དེ་དང་དོན་སྟེར་དགོས་སའི་གདུལ་བྱ་དེ་མང་ལོས་ག་འདྲས་འདུག་ཟེར་དུས་དུ། ཕྱོགས་བཅུའི་ཞིང་གི་རབ་འབྱམས་དང་མཉམ་དུ་འགྱོ་དགོས་འགྲོ་བ་འདུག་ག་ཟེར་ནས། ད་མང་པོ་ཞེ་པོ་ཆགས་སོང་བ། ད་དེའི་དཀྱིལ་ལ་ཡང་ཁ་སྟབས་ཡོད་པ་ཡོད་རེད། ཁ་སྟབས་མེད་པ་ཡོད་རེད། སེམས་བཟང་ང་ཡོད་རེད། སེམས་སྡུག་པ་ཡོད་རེད། ཁ་ཉན་པ་ཡོད་རེད། ཁ་ལ་དུས་ཚོད་མེད་མཁན་ཡོད་རེད། ཁོང་ཁྲོ་ཚ་ཡོད་རེད། སེམས་ད་ཞེ་པོ་ཅིག་འཕགས་པ་སྤྱན་རས་གཟིགས་འདི་གའི་གང་ག་དོ་སྣང་གནང་དགོས་ཀྱི་ཡོད་རེད་པ། ཨ་མོ་ད་ཞེ་པོ་ཅིག་ཨ་ནི་ང་ཚོ་ད་དངོས་གནས་གཅིག་གྱུར་ནས་དཔེ་དེ་ལས་མེད་རང་ཆགས་སོང་བ། ལས་མེད་རང་། ད་དུང་སྤུ་གུ་གཅིག་གཉིས་རེ་ཞིག་དང་གཅིག་ཤང་ཚེ་བའི་སུ་ན་དང་དགེ་ཕྲུག་གཅིག་གཉིས་གཅིག་ལས་འུར་ཤུར་ཐུག་ཅེས་ད་ཡིན་ན་སྡུག་པོ་བལྟས་ཀྱི་ཐོག་བཤད་ནས་ཧང་སང་བྱས་སྡོད་ག་ཞིག་རེད། འཕགས་པ་སྤྱན་རས་གཟིགས་འདི་གཅིག་ཁོ་རང་གི་དོན་དག་སྟེར་ཅམ། གཅིག་སྙིང་རྗེ་སྒོམ་སའམ་དོན་མཛད་སའི་གདུལ་བྱ་དེ་ལ་ཡང་ཕྱོགས་བཅུའི་རྒྱལ་བ་རབ་འབྱམས་ཀྱི་ཞིང་གི་རྡུལ་དང་མཉམ་པའི་གྲངས་དང་མཉམ་པའི་འགྲོ་བ་ཡོད་རེད་གསུངས་པ་ལྟར། འགྲོ་ལ་ཞེས་ཨ་ལེ་དེ་བཞག་དེ་ཡུལ་དེ་རེད། འཕགས་པ་སྤྱན་རས་གཟིགས་ཀྱི་བྱམས་སྙིང་རྗེའམ་ཨ་ནི་ཐུགས་སྙིང་རྗེ་ཆེན་པོ་སེམས་བསྐྱེད་སྒོམ་སའི་ཡུལ་དེ་རེད་ད། ད་འདིའི་ཕྱོགས་བཅུ་ཟེར་དུས་ཕྱོགས་བཅུ་དེ་ལ་རྩི་སྟངས་མང་པོ་ཞེ་པོ་ཅིག་རེད། ང་ཚོས་ཤར་ལྷོ་ནུབ་བྱང་ཟེར་ནས་གཅིག་བྱས། དེ་ཕྱོགས་བཞི་རེད་བ། དེ་ཉིད་ང་ཚོ་གྲངས་ཀ་བརྒྱབ་སོང་ང་། ཤར་ལུས་འཕགས་པོ། ལྷོ་འཛམ་བུ་གླིང་། ནུབ་བ་ལང་སྤྱོད། བྱང་སྒྲ་མི་སྙན་བྱས་ནས་ཤར་ལྷོ་ནུབ་བྱང་བྱས་ནས་གཅིག་བྱས། དེ་ནས་ལྷོ་ཤར་གཉིས་ཀྱི་ས་མཚམས་གཅིག་ཡོད་རེད་བ། ཕྱོགས་བཞི་བྱས། མཚམས་བཞི་བྱས། ལྷོ་དང་ཤར་གཉིས་ཀྱི་བར་མཚམས་ལ་གཅིག་བྱས། ལྷོ་དང་ནུབ་ཀྱི་བར་མཚམས་ལ་དེ་གཅིག་བྱས། ནུབ་དང་བྱང་གི་བར་མཚམས་ལ་དེ་གཅིག་བྱས། བྱང་དང་ཤར་གྱི་བར་མཚམས་ལ་དེ་གཅིག་བྱས་བྱས། མཚམས་བཞི་ཡོད་རེད་བ། ཕྱོགས་བཞི་མཚམས་བཞི་བྱས། བརྒྱད་བྱས། དེ་ནས་སྟེང་དང་འོག་བྱས། སྟེང་ལྷ་ཡུལ་བྱས། འོག་ཀླུ་ཡུལ་བྱས་བྱས། བརྒྱད་སྒང་ལ་ཡང་གཉིས་བརྒྱབ་སྟེ་10། ཕྱོགས་10ཟེར་དུས་འོ་དེ་ལྟ། ཕྱོགས་བཞི་མཚམས་བཞི། སྟེང་འོག་གཉིས་བྱས་ཕྱོགས་10བྱས། ད་དེ་ཐམས་ཅད་ལོ་ལ་གདུལ་བྱ་ཡོད་རེད། དཔེར་ན་ང་ཚོ་མི་ལྟ་བུ་ཅིག་ལ་ཆ་མཚོན་པ་ཡིན་ན། ང་ཚོ་བོད་ལ་མི་མང་པོ་ཞེ་པོ་ཅིག་ཡོད་རེད་པ། ད་ག་ནང་བཞིན་རྒྱ་ནག་ནང་ལ་ཡོད་རེད་པ། ད་ག་ནང་བཞིན་ང་ཚོ་ཕྱི་རྒྱལ་དུ་ཕར་བསམ་བློ་ཐོངས་ད། ཧ་ལས་པའི་མི་མང་པོ་རེད་པ། ལུང་པ་འདི་ལ་མི་ཡོད། ལུང་པ་འདི་ལ་མི་ཡོད་མ་རེད་ཟེར་ཧ་ལམ་མེད་བསྡད་པ་འདྲ་པོ་ཅིག་འགྲོ་བ་ཟེར་ན་འདུག་ད། མི་ཡོད་རེད། ལྷ་ཡོད་རེད། ཀླུ་ཡོད་རེད། ཡི་དྭགས་ཡོད་རེད། དུད་འགྲོ་ཡོད་རེད། སྣ་མིན་སྣ་ཚོགས་ཤིག་ཐེབས་སྡོད་དུས་ད་མི་མེད་སའི་ལུང་པ་ལས་མང་པོ་ཞེ་པོ་ཅིག་སླེབས་བསྡད་ཀྱི་ཡོད་རེད་པ། དེ་བྱེད་དུས་ལུང་པ་དེ་འདྲས་ཅིག་ནང་ལ་འགྲོ་བ་ཡོད་རེད། ལུང་པ་དེ་འདྲས་ཅིག་ནང་ལ་འགྲོ་བ་ཡོད་མ་རེད་ཅེས་ནས་ཟེར་སའི་རྩ་བ་ཅིག་ནས་ཡོད་མ་རེད་ད། ད་འདུག་སེ་བཤད་ཡོང་དུས་འཕགས་པ་སྤྱན་རས་གཟིགས་ཀྱི་སྙིང་རྗེའམ་འཕགས་པ་སྤྱན་རས་གཟིགས་ཀྱི་ཐུགས་རྗེ་གཅིག་གི་ད་རྒྱུན་ཆེ་ཆུང་རེད་ད། ཐུགས་རྗེ་གཅིག་དམིགས་གཏད་དེ་ཆེ་ཆུང་རེད་དེ། ཕྱོགས་བཅུའི་ཞིང་རབ་འབྱམས་ཀྱི་རྡུལ་དང་མཉམ་པའི་འགྲོ་བ་ལ་ཡང་སྙིང་རྗེ་སྒོམ་གྱི་ཡོད་རེད། རང་གི་ཕ་མ་སྤུན་ཀྱག་གཅིག་པོ་གཅིག་དང་རང་གི་སྤུ་གུ་གཅིག་པོ་གཅིག་ལ་སྙིང་རྗེ་སྒོམ་བྱེད་དུ་ཡོད་སོང་ནས་མ་རེད་ད། ད་ང་ཚོའི་སྙིང་རྗེ་དེ་དཔེ་དེ་རྒྱུན་ནས་བསྡུར་ཐབས་མེད་པ་ལྟ་བུར་ཆགས་སོང་ང་། ང་ཚོས་སྙིང་རྗེ་གཅིག་སྒོམ་སྒོམ་སྡོད་ག་བྱེད་ཀྱི་ཡོད་རེད། སེམས་པ་བཟང་པོ་ཏོག་ཙམ་སྒོམ་སྒོམ་སྡོད་ག་བྱེད་ཀྱི་ཡོད་རེད་དེ། དེ་ལ་གཅིག་མཚམས་ཅིག་འདུག་ག་བཅད་ཅིག་འདུག་ག་ངའི་སྤུན་ཀྱག་ངའི་ལུང་པ་གཅིག་པ། ངའི་སྤུ་གུ་དེ་གས། དེ་མ་གཏོགས་སྒོམ་གྱི་མི་འདུག་ག་ཨ་ནི་དུད་འགྲོ་རུ་གཅིག་ལ་སྙིང་རྗེ་སྒོམ་པ་ཆ་བཞག་ན་ལས། ང་རའི་སྒོ་རའི་ནང་ལ་ཡོད་དུ་ཡོད་དེ་གས་དང་ང་རའི་ལྷས་ནང་ལ་བཏགས་ཤིག་ཡོད་དུད་འགྲོ་དེ་གས་ལ་གཅིག་སྒོམ་གྱི་ཡིན་པ་འདུག་གཞན་དག་ལ་ངས་བསམ་བློ་ཞིག་བཏང་གི་མི་འདུག་ག་སྤྱན་རས་གཟིགས་ཀྱི་སྙིང་རྗེ་དེ་མཐའ་མེད་པ་ལྟ་བུར་ཆགས་སོང་ང་། དམིགས་ཡུལ་གྱི་ཆ་ནས། འདི་ལ་སྒོམ་གྱི་རེད། འདི་ལ་སྒོམ་གྱི་རེད་མ་རེད་ཟེར་ཡ་མེད་དུ་འགྱོ་གི། ཕྱོགས་བཅུའི་ཞིང་རབ་འབྱམས་ཀྱི་གྲངས་དང་མཉམ་པའི་འགྲོ་བ་ལ་ཡང་སྙིང་རྗེ་སྒོམ་གྱི་ཡོད་རེད་ད་ཟེར་ལབ་ཡོང་དུས། ད་སྙིང་རྗེའི་དམིགས་ཡུལ་དེ་མཐའ་མེད་པ་ལྟ་བུར་ཆགས་སོང་བ་རེད། དེ་ང་ཚོ་ཞེ་པོ་ཅིག་སྒོམ་ཡག་འདུག་ཡ། དཔེར་ན་འདུག་སོང་བ་ནས་བསམ་བློ་བཏང་སོང་ན་ཧམ་པ་ཆེན་པོ་ཞེ་པོ་འདྲ་བསམ་བཏང་འདུག་ག་དཔེར་ན་མི་གཅིག་བསད་པ་ཙམ་དུ་མ་ཟད་པར་འཛམ་བུ་གླིང་གི་མི་ཡོངས་རྫོགས་ལོག་ཕྱིན་འདི་འདྲའི་གི་འདུག་སོང་བ་ནས་བསམ་བཏང་ནས་བཏང་འདུག་ག་ད་ཡང་ཡག་ས་ངོ་ནས་ཕར་རྒྱ་སྐྱེད་ཅིག་བསམ་བློ་བཏང་འདུག་དང་རིས་སུ་མ་ཆད་པའི་སེམས་ཅན་ཐམས་ཅད། བྱུང་བ་ནམ་མཁའི་མཐའ་དང་མཉམ་པའི་སེམས་ཅན་ཐམས་ཅད་ཟེར་ལབ་ཡོང་དུས་ཡང་ལབ་ཡག་གཅིག་འདུག་ག་དེ་ཕྱིར་ད་སེམས་ཀྱི་ཐོག་ནས་རྒྱ་ཆེ་བོ་ཅིག་སྐྱེད་ཅིག་སྙིང་རྗེ་དེ་སྒོམ་འགྲོ་གི་ཡོད་རེད། སྤྱན་རས་གཟིགས་ཀྱི་ཐུགས་སྙིང་རྗེའི་རྒྱ་ཁྱོན་དང་མཚམས་རེ་འདུག་འོ་དེ་ཚོ་ཞིག་ཕར་མཚམས་ཕྱེ་ཐུབ་ཀྱི་ཡོད་རེད་ད། ད་དཔེར་ན་ང་ཚོ་འདྲ་ད། སྙིང་རྗེ་ལ་ཡང་ཕྱོགས་རིས་རེ་གཅིག་ཕྱེ་མཚམས་རེ་གཅིག་ཕྱེ་བྱས་ཡོང་གི་འདུག་ན། སྙིང་རྗེ་མཚན་ཉིད་ཚང་མ་རེད། སྙིང་རྗེ་ངོ་མ་མ་རེད། སྙིང་རྗེ་རྫུན་མ་རེད། ད་དེ་སྙིང་རྗེ་སྙིང་རྗེ་ཟེར་ནས་ལས་འདོད་ཆགས་རེད། མཚམས་རེ་གཅིག་ཕྱེ་སྟེ་ངའི་ཁོངས་གཏོགས། ངའི་སྤུན་ཀྱག་ངའི་བུ་ཕྲུག་ངའི་ཕ་ཡུལ་གཅིག་པ། ངའི་མ་ཡུལ་གཅིག་པ། འདུག་བྱས་ནས་ཁོ་ས་མཚམས་རེ་གཅིག་བཟོས་བྱས། གཅིག་གི་སེམས་ནང་ལ་དུང་དུང་པོར་གཅིག་དང་གཅིག་ཀློང་ཀློང་པོར་གཅིག་དང་བརྩེ་བའི་ཉམས་རེ་གཅིག་ཤར་ཡོང་གི་འདུག་ན་ལས་དེ་སྙིང་རྗེ་མཚན་ཉིད་ཚང་མ་རེད། སྙིང་རྗེ་མཚན་ཉིད་ཚང་མ་དེ་ལ་ག་རེ་དགོས་ཟེར་ན་ད་ལྟ་དེ་སྤྱན་རས་གཟིགས་ཀྱིས་གསུངས་པ་ནང་བཞིན་བྱས་ནས་ས་མཚམས་མེད་པ་ཞིག་དགོས་ཀྱི་ཡོད་རེད། མི་དེ་ཁྱིའི་བར་མཚམས་ལ་ལས་ས་མཚམས་མེད་དུ་འཇོག་གང་ལྟར་ཕྱོགས་བཅུའི་ཞིང་རབ་འབྱམས་ཀྱི་གྲངས་དང་མཉམ་པའི་འགྲོ་བ་ལ་སྙིང་རྗེ་སྐྱེ་གི་ཡིན་ད་ཟེར་ལབ་འདོད་དོ། མཚམས་དང་ཚོད་ཟེར་རྩ་བ་ཉིད་ནས་མེད་པ་ཆགས་སོང་ང་། རིགས་དྲུག་སེམས་ཅན་ཐམས་ཅད། སོ་སོས་སྒོམ་དེ་ཡང་སྙིང་རྗེ་དེ་ནང་ལ་ཡང་མཚམས་དང་ཚོད་ཞིག་སླེབས་ཀྱི་འདུག་ན། སྙིང་རྗེ་ཡང་ཕྲན་བུ་ཡང་ཤུགས་རེ་ཅིག་ཐེབས་བྱས། མིག་ཆུ་དེ་འདྲས་ཏིག་ཏིག་བཏང་དུས་ཡག་སོང་འདྲ་ད། གཟུགས་པོ་བུ་ཤར་འདྲས་ཏིག་ཏིག་རྒྱབ་སྡོད་པ་ཆ་བཞག་ན་ལས། སྙིང་རྗེ་ཆེན་པོ་མ་རེད། གཞུང་ནས་བཤད་པའི་སྙིང་རྗེ་དེ་མ་རེད། སྙིང་རྗེ་མཚན་ཉིད་ཚང་མ་རེད། ཕྱོགས་ཞེན་རེད། ཞེན་ཁོག་རེད། འདོད་ཆགས་དབང་གིས་ཕྱོགས་ཞེན་གྱིས་མ་བྱས་པ་ངུ་གི་ཡོད་དེ། ཞེན་ཁོག་གིས་མ་བཞག་པ་ངུ་གི་ཡོད་རེད། ད་དེ་འདྲའི་གི་མཚམས་དང་རིས་རིས་རྩ་བ་ཉིད་ནས་མ་ཕྱེ་བ་བྱས་བྱས། ངའི་སྐུ་མདོག་དང་ཁོའི་སྐུ་མདོག་སོགས་རྩ་བ་ཉིད་ནས་མ་ཕྱེ་བ་བྱས་བྱས། སེམས་ཅན་ཡིན་པ་སོང་ཙང་སྡུག་བསྔལ་གྱི་རང་བཞིན་ཞིག་རེད། དེའི་ཕྱིར་ན་ངས་སྙིང་རྗེ་སྒོམ་གྱི་ཡིན་ཟེར་གཅིག་ལ་ཡིན་དུས་དེ་སྙིང་རྗེ་ཚད་དང་ལྡན་པ་དེ་རེད། དཔེ་ཆ་ནས་བཤད་ཞོག་གི་སྙིང་རྗེ་དེ་འོ་དེ་རེད་ད། བྱང་ཆུབ་ཀྱི་སེམས་འདྲེན་མཁན་གྱི་སྙིང་རྗེ་དེ་དེ་ཆགས་ཏེ། ད་ད་ལྟ་འཕགས་པ་སྤྱན་རས་གཟིགས་ཀྱི་སྙིང་རྗེ་དེ་དེ་རེད་ཟེར་གྱི་ཡོད་རེད་ད། ད་ང་ཚོས་དེ་འདྲའི་བྱུང་གི་འདུག་གི་བལྟ་དགོས་རེད་ད། དེ་ནས་ཅི་ཨེ་ཡོང་མེད་བལྟ་དགོས་ཀྱི་རེད། ཕྱོགས་བཅུ་ཟེར་ན་ཕྱོགས་བཅུ་པོ་དེ་འོ་དེ་བྱས། ཕྱོགས་བཅུ་ན་བཞུགས་དུས་འཇོག་གི་རྒྱལ་བ་མང་པོ་ཡོད་རེད་པ། སངས་རྒྱས་མང་པོ་ཡོད་རེད་པ། སངས་རྒྱས་དེ་ང་ཚོ་བོད་ལ་ཡོང་ཆོག་གི་རེད། བོད་ཀྱི་ནང་ནས་སྟོད་ལུང་ལ་ཡོང་ཆོག་གི་རེད། མལ་གྲོ་གུང་དཀར་ལ་ཡོང་ཆོག་གི་རེད། ག་ས་ལ་ཡོང་ཆོག་གི་རེད། མལ་གྲོ་གུང་དཀར་ས་ཆ་ན་ལུང་པ་འདི་ལ་ཡོང་ཆོག་གི། ལུང་པ་གཞན་དག་ཅིག་ལ་ཡོང་ཆོག་གང་ལྟར་སངས་རྒྱས་མེད་སའི་ལུང་པ་རྩ་བ་ཉིད་ནས་ཡོད་མ་རེད། ང་ཚོ་ད་གིན་སྐྱོར་ཚར་སོང་ང་། རྡུལ་གཅིག་སྟེང་ན་རྡུལ་སྙེད་སངས་རྒྱས་རྣམས་ཟེར་ནས། རྡུལ་གྱི་གྲངས་དང་མཉམ་པའི་སངས་རྒྱས་ཡོད་ཞེས་ལབ་ཡོང་དུས་དང་སངས་རྒྱས་མང་པོ་ཞེ་པོ་ཅིག་ལུང་པ་འདི་ལ་སངས་རྒྱས་ཡོད། ལུང་པ་འདི་ལ་སངས་རྒྱས་ཡོད་མ་རེད་ཟེར་ནས་ང་ཚོ་ལབ་ཐུབ་ཀྱི་མ་རེད་པ། ཕྱོགས་བཅུ་དེ་གྲངས་མུ་མེད་པ་ལྟ་བུ་རྒྱ་ཆེན་པོ་འདྲ་པོ་ནས་བྱས་ནས་རྒྱལ་བ་དེ་ད་ག་ནང་བཞིན་གྱི་རྒྱ་ཆེན་པོ་ཆགས་བསྡད་ཀྱི་ཡོད་རེད། ད་འདིའི་རྒྱལ་དེ་ག་ནས་རྒྱལ་འགྱོ་རེད་ཟེར་ལབ་དུས་དང་སྡིག་པ་མི་དགེ་བའི་ཆོས་ལ་ཡང་རྒྱལ་བྱས་རྒྱལ་ཁ་ཐོབ་ནས་རྒྱལ་བ་ཟེར་དེ་ལབ་ཆོག་གི་རེད། དེ་ལབ་ཆོག་གི་རེད། ད་འདིའི་རྒྱལ་བ་འདི་བདུད་བཞི་ལས་རྒྱལ་བའི་རྒྱལ་བ་ཟེར་འདུག་སེ་ལབ་ནས་ལབ་ཆོག་གི་འདུག་ཨ། ཉོན་མོངས་པའི་བདུད་ཟེར་ནས་གཅིག་བྱས། ང་ཚོ་བསམ་བློ་ནང་ལ་ཡོད་དུས་འཇོག་གི་ད་གིན་གོང་ལ་ང་ཚོ་དྲི་བའི་ལན་འདེབས་པ་ནང་བཞིན་ཕུ་དཀྲུག་ཏུ་དཀྲུག་བཟོ་ཡོང་མཁན་གྱི་བསམ་བློ་ངན་པ་གཅིག་འདུག་ཨ། ཉོན་མོངས། དེ་ཕར་བཅོམ་བྱས་སྤངས་བྱས་ཨ་ནི་རྒྱལ་ཁ་ཐོབ་དུས་ཉོན་མོངས་དང་གཡུལ་རྒྱལ་བྱས་སོ་སོ་ལ་རྒྱལ་ཁ་ཐོབ་དུས་ཉོན་སོང་ན་རྒྱལ་བ་ཟེར་འདུག་སེ་ལབ་སྟངས་གཅིག་ཡོད་རེད་པ། ད་ལྷའི་བུའི་བདུད་འཆི་བདག་གི་བདུད་བྱས་ནས་ལས་ཉོན་གྱི་གཞན་དབང་ཅན་དུ་འཆི་མི་དགོས་པ་ཆགས་བྱས། འཆི་ཡག་དེ་སོ་སོས་གཅིག་རང་དབང་བྱས་བྱས་རང་ལག་ཏུ་ཡོད་པ་བྱས་ནས་རང་གི་གཅིག་གདམ་ག་གང་ཡོད་རེ་གཅིག་གི་ཐོག་ནས་ཤི་ཡག་སོ་ཆགས་སོང་ན་རྒྱལ་བ་ཆགས་པ་རེད། ཐུབ་པ་ཆགས་པ་རེད། ཐུབ་པ་རེད། ཉོན་མོངས་པའི་དགྲ་ཐུབ་པ་རེད། འཆི་བདག་གི་བདུད་ཐུབ་པ་རེད། ཨ་ནི་ཕུང་པོའི་བདུད་བྱས་ནས་ཕུང་པོ་གཅིག་ཡང་ཡང་ལེན་དུ་དང་རྒས་ཤིང་འཁོགས་བྱས་ནས་ཁོ་སུའི་སྡུག་པོ་དེ་དུས་ཡག་ན་ཡག་ཚ་ཡག་འཁྱག་ཡག་གང་འཚམ་ཅིག་ནས་གོག་ཏོ་ཆགས་འགྲོ་ཡག་མདོག་ངན་པ་ཆགས་འགྲོ་ཡག་སྙིང་མ་མུག་པ་ཆགས་འགྲོ་ཡག་དེ་འདྲས་མ་ཡིན་པ། ཕུང་པོ་དེ་ཡང་གཅིག་རང་གི་འདོད་པ་གང་ཡོད་ཀྱི་བྱས་ནས་དཔེ་ཇི་ལྟར་འདོད་འདོད་ནང་བཞིན་བྱས་ནས་ལེན་ཐུབ་ཡག་གི་དེ་འདྲས་ཀྱི་ཕུང་པོའི་བདུད་ལས་རྒྱལ་ཐུབ་ཡག་གཅིག་འདུག་ག་ཆེ་ཤོས་ནས་ཆེ་ཤོས་དེ་རྒྱལ་བ་ཟེར་ཡག་དེ་དང་ཐུབ་པ་ཟེར་ཡག་དེ་གཅིག་པ་རེད། ག་རེ་ཐུབ་རྒྱུ་རེད་ཟེར་གྱི་འདུག་ན་ཉོན་མོངས་པའི་དགྲ་དེ་དང་ཤེས་བྱའི་དགྲ་དེ་ཐུབ་རྒྱུ་རེད། ཉོན་སྒྲིབ་དེ་ཤེས་སྒྲིབ་གཉིས་པོ་དེ་ཐུབ་ཐུབ་རྒྱུ་རེད། སྤང་བྱ་གཉིས་པོ་དེ་ཐུབ་པ་བྱེད་རྒྱུ་རེད། སྤང་བྱ་གཉིས་ལས་རྒྱལ་རྒྱུ་རེད་ད། འདི་ཅི་ལ་རྒྱལ་བ་ཟེར་གྱི་ཡོད་རེད་ད། ད་འདི་མང་པོ་ཞེ་པོ་ཅིག་ཡོད་རེད།